རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ས་བཅད་11ཡོད་པའི་ནང་ནས་དགུ་པ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་བཤད་པ་ཟེར་དེ་ཞུ་ཡ་ཡིན། ད་ཁ་སང་ལེ་ཚན་སྔ་མ་རྣམས་སུ་ད་བྱེད་འབྲེལ་ལས་ཚིག་གི་མིང་གི་རྣམ་གྲངས་དང་ངོ་བོ་དང་དབྱེ་བ་དང་དེ་གཉིས་ཀྱི་ཁྱད་པར་དང་དེ་གཉིས་ཀྱི་མཚན་གཞི་ངོས་འཛིན་ལ་སོགས་པ་ཆ་ཚང་ཅིག་གོང་དུ་ཞུས་གྲུབ་ནས། ད་ད་ལྟ་སྐབས་སུ་བབ་པ་ཞུ་ཡ་དེ་ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཞུ་སྟངས་དེ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་བཤད་པ་ཟེར། ད་འོ་དེ་མར་ཞུ་ཡ་ཡིན། ད་ཁ་སང་གོང་དུ་གོ་དོན་ལ་སོགས་པ་བཤད་པ་དེ་ཡིས་སོ་སོ་རང་ཉིད་ལ་གང་ལ་གང་འཚམ་ཅིག་བྱེད་འབྲེལ་ལས་ཚིག་ཟེར་ན་ག་འདྲས་ཟེར་དགོས་རེད། བྱེད་མེད་ལས་ཚིག་ཟེར་ན་ག་འདྲས་ཟེར་དགོས་རེད། དེ་གོ་བ་དེ་ཡག་པོ་ཅིག་སླེབས་ཚར་བའི་རྗེས་སུ། ད་ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་དེ་ཕན་ཚུན་ཟླ་བོར་གྱུར་པ། ཟླ་བོར་གྱུར་པ་ཟེར་དུས་ཧ་གོ་རེད་བ། ཟླ་བོ་ཟེར་དུས་རོགས་པ་ཟེར་བའི་དོན་དག་རེད་བ། གཅིག་གིས་གཅིག་གི་རོགས་པ་ཆགས་པ་ལ་གྲོགས་ཆགས་པ་ཅིག་ལ་ཟླ་བོ་ཟེར་དགོས་རེད་བ། དཔེར་ན་ང་ཚོ་འཇིག་རྟེན་ཡོངས་གྲགས་ཐོག་ལ་ཁྱོ་ག་དང་སྐྱེ་དམན་གཉིས་ལ་ཟླ་བོ་ཟེར་གི་རེད། འོ་དེ་ནང་བཞིན་བྱས་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་དེ་མར་ཞུ་གི་ཡིན། ད་དེ་ཡང་ཡག་པོ་ཅིག་གསལ་པོ་ཅིག་མཁྱེན་པ་ཡིན་ན། ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལ་དམིགས་བསལ་གྱི་གོ་བ་གོང་ནས་གོང་དུ་འཕེལ་ཡ་དང་དམིགས་བསལ་གྱི་བློ་གྲོས་ཀྱི་སྐྱེད་འདོན་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོའི་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་དེ་གང་ཐུབ་ཐུབ་ཀྱིས་ཀ་ནས་མར་ཨ་བར་དུ་ལ་ཆ་ཚང་ཅིག་གང་ཐུབ་ཐུབ་ཞིབ་ཆ་བྱས་ནས་མར་ཞུས་བཞག་ཡོད། ཡིན་ན་ཡང་ད་དཀར་པང་དེའི་སྟེང་དུ་གང་ཤོང་ཤོང་ཅིག་དེའི་ནང་ནས་གང་ཤོང་ཤོང་ཅིག་བྲིས་ཡོད། གཙོ་བོ་ཁྱེད་རྣམ་པ་གོ་བ་ཡག་པོ་སྐྱེ་ཡག་གི་ཆེད་དུ། ད་དེ་ལ་ཕན་ཚུན་ཟླ་བོར་གྱུར་པ་ཟེར་དུས་ག་འདྲ་རེད་ཟེར་ན། ད་དཔེར་ན་དེ་ལ་ཀ་ཁེག་ཟེར་འདུག་བ། ཀང་གང་། ཀོད་ཁོད། ཀྲུག་ཁྲུག། ཀྲོང་གྲོང་། ཀོར་ཁོར། ཀྱོག་ཁྱོག། ཀྲམ་གྲམ། ཀུག་ཁུག་ཟེར་ནས། ད་ཀ་དེ་དང་པོ་ཡིན་དུས་མང་བྲིས་བཞག་ཡོད། ད་དེ་ཡིན་དུས་ད་འདི་གཉིས་པོ་དེ་ཕན་ཚུན་ཟླ་བོ་ག་འདྲ་རེད་ཟེར་ན། བཀག་པ་དང་ཁེགས་པ་གཉིས་པོ་དེ་ཕན་ཚུན་ཟླ་བོ་ཆགས་དེ་རེད། བཀག་ཞེས་པའི་བྱེད་འབྲེལ་ལས་ཚིག་དེ་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ག་རེ་བཞག་དགོས་རེད་ཟེར་ན། ཁེགས་བཞག་དགོས་རེད། ཁེགས་ཞེས་པའི་གི་བྱེད་མེད་ལས་ཚིག་དེ་ཡི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ག་རེ་བཞག་དགོས་རེད་ཟེར་ན། བཀག་བཞག་དགོས་རེད་གསུངས། འོ་འདུག་བྱས་ནས་ད་འདི་གཉིས་པོ་དེ་ཟླ་བོ་ཆགས་དེ་རེད། ད་དེ་ཡང་ད་ད་ལྟ་དེ་མང་པོ་ཤོང་ཡ་ཆེད་དུ་ལ་ཡིག་ཚོགས་ཕར་བསྡུས་བཞག་རེད་མ་གཏོགས། དོན་དག་ལ་ག་འདྲ་བྱས་ནས་ཟླ་བོ་ཡིན་མིན་དེ་ག་འདྲ་བལྟ་དགོས་རེད་ཟེར་ན། གཙོ་བོ་བཀག་ནས་ཁེགས་ཟེར་ནས་དེའི་དཀྱིལ་མ་དེ་ལ་ན་ས་ནས་ཅིག་ནས་སྒྲ་ཅིག་བླུགས་བཞག་ན་དེ་ནི་ཡག་པོ་ཞེ་དྲག་ཡོད། ད་ནས་སྒྲ་དེ་ངས་བླུགས་མི་དགོས་པ་ཅིག་ཁྱེད་རྣམ་པ་དེབ་ནང་ལ་གཟིགས་ན་ཧ་གོ་རེད་བ། དེ་བཀག་ནས་ཁེགས། ད་དེའི་ནས་སྒྲ་བླུགས་པ་མ་ཟད་བཀག་ནས་ཁེགས། མ་བཀག་པར་ཁེགས། འོ་འདུག་བྱས་ནས་རྣམ་པ་གཉིས་བཞག་ནས་དེ་བཀག་ནས་ཁེགས། མ་བཀག་པར་ཁེགས་ཟེར་ནས་འོ་འདུག་ཅིག་ལབ་པ་ཡིན་ན། དེ་ནི་ཁོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་དེ་ཕན་ཚུན་ཟླ་བོ་རེད་འདུག་དང་མི་འདུག་ཏག་ཏག་ཅིག་ལྟ་ཐུབ་ཀྱི་རེད་བ། དཔེར་ན། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་ཉིད་བསྡུ་ཟེར། མ་བསྡུས་པ་ཡང་རང་ཉིད་བསྡུ་ཟེར་དུས། བསྡུས་ཟེར་བ་དེ་དང་ཨ་ནི་བསྡུ་ཟེར་བ་གཉིས་པོ་དེ། དེ་འདུག་བ། བསྡུས་ཟེར་བ་དེ་དང་བསྡུ་ཟེར་བ་གཉིས་པོ་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་རེད། བསྡུས་ནས་བསྡུས་པ་དང་མ་བསྡུས་པར་བསྡུས་པ། མ་བསྡུས་པ་ཡང་རང་ཉིད་བསྡུ་ཟེར། འོ་དེ་འདྲ་ཞིག་ནས་ཡོད་རེད་བ། དེ་ཡིན་པ་སོང་ཙང་བཀག་ནས་ཁེགས་པ་དང་མ་བཀག་པར་ཁེགས་པ། དེ་ག་ནང་བཞིན་བྱས་ནས་བཀང་ནས་གང་བ་དང་མ་བཀང་བར་གང་བ། བཀོད་ནས་འཁོད་པ་དང་མ་བཀོད་པར་འཁོད་པ། དཀྲུགས་ནས་འཁྲུགས་པ་དང་མ་དཀྲུགས་པར་འཁྲུགས་པ། བཀྲོངས་ནས་གྲོངས་པ་དང་མ་གྲོངས་པར་གྲོངས་པ། བསྐོར་ནས་འཁོར་བ་དང་མ་བསྐོར་བར་འཁོར་བ། དཀྱོགས་ནས་འཁྱོག་པ་དང་མ་དཀྱོགས་པར་འཁྱོག་པ། བཀྲམ་ནས་གྲམ་པ་དང་མ་བཀྲམ་པར་གྲམ་པ། བཀུག་ནས་ཁུག་པ་དང་མ་བཀུག་པར་ཁུག་པ། ད་འདི་ལ་ཁུག་ཟེར་ནས་ཡང་སྐབས་འགའ་རེ་ལ་འདི་བཀུག་གི་བྱེད་འབྲེལ་ལས་ཚིག་འདི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཁུག་བཞག་སྐབས་ཡང་ཡོད་རེད། ཡང་ག་ཞབས་ཀྱུ་གུ་ག་གུག་ཟེར་ནས་ཤིང་གི་ཡལ་ག་ལ་སོགས་པ་ཚུར་བཀུག་པའི་དབང་དུ་བཏང་ན། འདི་ལ་ཡང་ག་ཞབས་ཀྱུ་གུ་ག་གུག་ཡལ་ག་ཚུར་བཀུག་པའི་དོན་དག་རེད་བ། བཀུག་ནས་གུག་པ་དང་མ་བཀུག་པར་གུག་པ། འོ་འདུག་བྱས་ནས། ད་དེ་འདྲ་ཅིག་ནས་ལྟ་བ་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་དེ་ཕན་ཚུན་ཟླ་བོ་དེ་ག་འདྲ་རེད་འདུག་མི་འདུག་ལམ་སང་ཧ་གོ་ཐུབ་ཀྱི་རེད། དེ་ཡིན་དུས། ད་བཀག་ཟེར་དུས་དང་ཁེགས་ཟེར་དུས། འདི་བཀག་ཟེར་བ་དེ་བྱེད་འབྲེལ་ལས་ཚིག་ཆགས་བསྡད་ཡོད་རེད། དེ་ཁེགས་ཟེར་བ་དེ་བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན། བཀག་ཟེར་བའི་སྐབས་སུ་རང་གི་བློ་ངོ་ལ་འདི་བྱ་ཚིག་འདི་ལ་བརྟེན་ནས་དོན་དག་ག་འདྲ་ཅིག་བྱ་བ་ག་འདྲ་ཞིག་བསྟན་གྱི་འདུག་ཁེགས་ཟེར་དུས་སྐབས་སུ་ལ་འདི་ཁེགས་ཞེས་པའི་བྱ་ཚིག་འདི་ལ་བརྟེན་ནས་རང་གི་བློ་ངོ་ལ་དོན་དག་ག་འདྲ་ཞིག་བསྟན་གྱི་འདུག་འོ་དེ་ངེས་པར་དུ་ད་ཁྱེད་རྣམ་པ་ཁ་སང་གོང་དུ་ལེ་ཚན་མང་པོ་ཞིག་གསན་གཟིགས་གནང་ཟིན་པ་ཡིན་དུས་ཙང་ནས་ལམ་སང་ཁོ་རང་ཧ་གོ་ཐུབ་ཀྱི་འདུག་བ། འདི་དུས་བཀག་བཀང་བཀོད་དཀྲུག་བཀྲོངས་བསྐོར་དཀྱོག་བཀྲམ་ ལྐུགས་ཟེར་དུས་ག་རེ་བསྟན་གྱི་འདུག་ཟེར་ན་བྱེད་པ་པོ་ཡི་རྩོལ་བ་དེ་བསྟན་གྱི་འདུག་བ། ཨ་ནི་ཁེགས་གང་ཁོད་འཁྲུགས་གྲོང་འཁོར་འཁྱོག་གྲམ་ཁུག་ཟེར་དུས་བྱེད་པ་པོ་ཡི་རྩོལ་བ་དེ་སྟོན་གྱི་མི་འདུག་བ། བྱེད་པ་འདི་བྱེད་འབྲེལ་ལས་ཚིག་འདི་ཚོ་ཆ་ཚང་གིས་བྱེད་པ་པོའི་རྩོལ་བ་གནང་ཡོང་གི་རེད། འདི་བྱེད་མེད་ལས་ཚིག་འདི་ཚོ་ཆ་ཚང་གིས་བྱེད་པ་པོ་ཡི་རྩོལ་བ་གནང་གི་མི་འདུག་བ། འདི་དུས་ཨ་ནི་བཀག་བཀང་བཀོད་ལ་སོགས་པ་འདི་ལ་ཡིན་དུས་བྱེད་པ་པོ་འབུར་དུ་ཐོན་ཡོང་གི་རེད། ཁེགས་གང་ཁོད་དཀྲུགས་འཁྲུགས་འདི་འཁྲུགས་གྲོང་ལ་སོགས་པ་བྱེད་མེད་ལས་ཚིག་དེ་དག་ལ་བརྟེན་ནས་བྱ་བའི་ཡུལ་འདི་འབུར་དུ་ཐོན་ཡོང་གི་འདུག་བ། དེ་དག་ལ་བརྟེན་ནས་བྱེད་པ་པོ་ཡི་རྩོལ་བ་འབུར་དུ་ཐོན་ཡོང་གི་རེད། དེ་དག་ལ་བརྟེན་ནས་བྱ་བའི་ཡུལ་གྱི་འཕོ་འགྱུར་དེ་འབུར་དུ་ཐོན་ཡོང་གི་འདུག་བ། འདི་ཡིན་པ་སོང་ཙང་ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཁོ་རང་གཉིས་ལྟོ་སྦྱར་ནས་ཨེ་འདྲ་བྱས་ནས་ཕན་ཚུན་ཟླ་བོར་གྱུར་པའི་འདི་མཉམ་དུ་ལ་བཞག་བཞག་པ་ཡིན་ན་ཏག་ཏག་ཁོ་རང་བྱེད་འབྲེལ་ལས་ཚིག་འདི་དོན་དག་ག་འདྲས་བསྟན་གྱི་འདུག་བྱེད་མེད་ལས་ཚིག་འདི་གི་དོན་དག་ག་འདྲས་བསྟན་གྱི་འདུག་ལམ་སང་ཧ་གོ་འདུག་བ། དེ་ག་ནང་བཞིན་བྱས་ནས་འདི་ནས་མར་གློད་ནས་ལྷོད་པ་དང་མ་གློད་པར་ལྷོད་པ། འགུལ་ནས་འགུལ་བ་དང་མ་འགུལ་བར་འགུལ་བ་ཟེར་ནས་ཆ་ཚང་ལ་སྦྱར་བྱས་པ་ཞིག་ད་འདི་འགུལ་ཟེར་དུས་བྱེད་འབྲེལ་ལས་ཚིག་རེད། གུལ་ཟེར་དུས་བྱེད་མེད་ལས་ཚིག་ད་འདི་འགུལ་ཟེར་བའི་གི་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་གུལ་ཟེར་བ་དེ་བཞག་དགོས་རེད། གུལ་ཞེས་པའི་བྱེད་མེད་ལས་ཚིག་དེ་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་གུལ་ཟེར་ནས་བཞག་དགོས་རེད། དེ་ག་ནང་བཞིན་འགྱངས་ནས་འགྱངས་པ་དང་མ་འགྱངས་པར་འགྱངས་པ། འདི་བྱེད་འབྲེལ་ལས་ཚིག་འདི་བྱེད་མེད་ལས་ཚིག་གོམས་ནས་གོམས་ཟེར་དུས་སྐབས་སུ་ལ་འདི་བྱེད་འབྲེལ་ལས་ཚིག་འདི་བྱེད་མེད་ལས་ཚིག་གྲུབ་ནས་གྲུབ་ཟེར་དུས་སྐབས་སུ་ལ་འདི་བྱེད་འབྲེལ་ལས་ཚིག་འདི་བྱེད་མེད་ལས་ཚིག་རེད་བ། ད་འདི་གྲུབ་པ་དེ་ཡིན་ན་ཡང་རེད། གོམས་པ་དེ་ཡིན་ན་ཡང་རེད། འདི་ལ་གྲུབ་ནས་གྲུབ་པ་ཅིག་དང་མ་གྲུབ་པར་ཁོ་རང་རང་བཞིན་གྱིས་གྲུབ་པ་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་བཞག་ཡ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལ་བརྟེན་ནས་ག་རེ་ཧ་གོ་དགོས་ཟེར་ན་བྱེད་མེད་ལས་ཚིག་ཡིན་ན་ཡང་བྱེད་པ་པོ་ལ་མ་བརྟེན་པ་རྩ་བ་ཉིད་ནས་མ་ཡིན་པ་དེ་ཡང་ཁ་སང་གོང་དུ་མང་པོ་ཞིག་ཞུས་ཡོད་རེད་བ། དེ་དག་ལ་བརྟེན་ནས་ཧ་གོ་འགྲོ་གི་རེད་ད། དེ་ག་ནང་བཞིན་རྒྱལ་ཟེར་དུས་བྱེད་འབྲེལ་ལས་ཚིག་གྱེལ་ཟེར་དུས་བྱེད་མེད་ལས་ཚིག་འགྲིག་ཟེར་དུས་བྱེད་འབྲེལ་ལས་ཚིག་འགྲིག་ཟེར་དུས་བྱེད་མེད་ལས་ཚིག་དཔེར་ན་རྟེན་འབྲེལ་མ་འགྲིག་རང་འགྲིག་ཟེར་གྱི་འདུག་རྟེན་འབྲེལ་མ་འགྲིག་རང་འགྲིག་ཟེར་དུས་མ་འགྲིག་ཟེར་དུས་འགྲིག་ཟེར་དུས་བྱེད་འབྲེལ་ལས་ཚིག་རེད་བ། ཨ་ནི་རང་འགྲིག་ཟེར་དུས་བྱེད་མེད་ལས་ཚིག་འོ་འདུག་བྱས་ནས། ཨ་ནི་འགྲེང་ཟེར་དུས་བྱེད་འབྲེལ་ལས་ཚིག་འགྲེང་ཟེར་དུས་བྱེད་མེད་ལས་ཚིག་འགྱུར་ཟེར་དུས་བྱེད་འབྲེལ་ལས་ཚིག་འགྱུར་ཟེར་དུས་བྱེད་མེད་ལས་ཚིག་ཟེར་ནས། དེ་ག་ནང་བཞིན་བྱས་ནས་བཅག་ཆག་བཅོམ་ཆོམ་བཅད་ཆད་བསྙལ་ཉལ་བསྙིལ་ཉིལ་བསྟོད་དོད་བཏུམ་ཐུམ་བཏུལ་ཐུལ་བསྡུས་འདུས་དུམ་དུམ་བསྣུབ་ནུབ་ཟེར་ནས། འདི་ཚོ་ནི་སྔ་མ་དེ་ཚོ་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་བཞག་ཕྱི་མ་དེ་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་བཞག་དེ་ག་ནང་བཞིན་བྱས་ནས་བཅང་འཆང་སྤར་འཕར་སྤེལ་འཕེལ་ཕབ་བབ་ཕུད་བུད་སྦང་སྦང་བང་བཅང་ག་རེ་ཟེར་བྱང་བྱང་མྱང་མྱོང་བཙུགས་ཟུག་བཙོས་ཚོས་ཚོགས་ཚོགས་འོ་འདུག་ཟེར་ནས། དེ་ག་ནང་བཞིན་བཟློག་ལྡོག་གཡོལ་ཡོལ་ཟེར་ནས། སྔ་མ་འདི་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་དང་ཕྱི་མ་འདི་ཚོ་ཆ་ཚང་ཡང་དེ་དག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡིན། དཔེར་ན་འདི་ཚོགས་ཟེར་དུས་སྐབས་སུ་ལ་འའོ་ཚ་ན་རོ་ཚོ་ག་ས་ཚོགས་ཟེར་དུས་བྱེད་འབྲེལ་ལས་ཚིག་ཡང་ཚ་ན་རོ་ཚོ་ག་ས་ཚོགས་གཅིག་པུ་བྱས་ན་བྱེད་མེད་ལས་ཚིག་ཚོགས་ནས་ཚོགས་ཟེར་བ་རེད་བ། འདི་ཚོགས་ཟེར་དུས་བྱེད་པ་པོ་ཡི་རྩོལ་བ་དེ་གནང་ཡོང་གི་རེད། འདི་ཚོགས་ཟེར་དུས་བྱེད་པ་པོའི་རྩོལ་བ་གནང་གི་མ་རེད། མི་མང་པོ་ཞིག་ཕར་འདུས་བསྡད་པ་ཅིག་དང་ཚོགས་ཞེས་པ་ཅིག་བྱ་བའི་ཡུལ་ཁོ་རང་མི་མང་པོ་ཞིག་འདུས་བསྡད་པ་གཅིག་པུ་ཞིག་གནང་གི་རེད་མ་གཏོགས་བྱེད་པ་པོ་གང་ཡང་རུང་བ་ཞིག་ལ་གི་རྩོལ་བ་བྱེད་པ་དེ་གནང་གི་མི་འདུག་ཨ་ནི་ཚོགས་ཟེར་དུས་སྐབས་སུ་ལ་བྱེད་པ་པོ་གང་ཡང་རུང་བ་ཞིག་གི་རྩོལ་བ་བྱེད་པ་དེ་གནང་ཡོང་གི་རེད། འོ་དེ་ཡིན་པ་སོང་ཙང་དེ་འདྲ་ཞིག་ནས་དེ་ག་ནང་བཞིན་བླུགས་ལུགས་བཤིག་ཞིག་བསགས་གསོག་བསུབ་ཟུབ་བླངས་ལངས་བསླབ་ལོབ་ཀློག་ལོག་བསང་བསངས་གསོས་གསོས་བསྲེས་འདྲེས་ཟེར་ནས། འོ་འདུག་བྱས་ནས་ད་འདི་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་འདྲ་བྱས་ནས་བལྟས་བཞག་པ་ཡིན་ན་ཁྱེད་རྣམ་པ་གིས་བཀྲ་ལྷམ་མེ་ཁོ་རང་འདི་གི་དོན་དག་ག་རེ་སྟོན་གྱི་འདུག་ཧ་གོ་འདུག་བ། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་འདི་བྱེད་པ་པོ་གི་རྩོལ་བ་འདི་གནང་མི་གནང་། བྱེད་པ་པོ་འབུར་དུ་ཐོན་མ་ཐོན། འོ་དེ་ག་ནང་བཞིན་བྱས་ནས་བྱ་བ་འདི་བྱེད་མཁན་ཅིག་ཡོད་དང་མེད་འདི་གཙོ་བོ་བསྟན་དགོས་རེད་བ། ད་བྱེད་འབྲེལ་བྱེད་མེད་གཙོ་བོ་བྱེད་པ་པོ་གི་ལྡོག་ཕྱོགས་ནས་བསྟན་དགོས་རེད་བ། དེ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་དེ་སྤྱིར་བཏང་ཁོ་ལ་བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་ཁོ་ལ་བྱ་བ་ཡོད་རེད། བྱེད་པ་པོ་ཡོད་རེད། བྱ་བའི་ཡུལ་ཡོད་རེད། འདྲ་མི་འདྲ་ཡོད་ཆོག་གི་རེད། ཡིན་ན་ཡང་བྱེད་འབྲེལ་བྱེད་མེད་ཟེར་དེ་གཙོ་བོ་བྱེད་འབྲེལ་བྱེད་མེད་ཟེར་དུས་བྱེད་པ་པོ་གི་ལྡོག་ཕྱོགས་དེ་གཙོ་བོ་རྩལ་དུ་བཏོན་ནས་བཟོས་བཞག་རྒྱུ་གི་ད་བྱ་ཚིག་ག་རེ་ཟེར་དེའི་རྣམ་གཞག་ཅིག་ཆགས་བསྡད་ཡོད་རེད་བ། ངོ་བོའི་སྒོ་ནས་དབྱེ་བ་ཅིག་ཆགས་བསྡད་དུས་ཨ་ནི་བྱེད་པ་པོ་དེ་འབུར་དུ་ཐོན་མ་ཐོན། བྱེད་པ་པོ་གི་རྩོལ་བ་དེ་གནང་མི་གནང་། འོ་འདུག་བྱས་ནས་འདི་གཙོ་བོ་སྟོན་དགོས་རེད་བ། དེ་ཡིན་པ་སོང་ཙང་། བྱེད་འབྲེལ་ལས་ཚིག་འདི་ཚོ་ཆ་ཚང་དཔེར་ན་འདི་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཚིག་ཆ་ཚང་ལ་ག་རེ་ཡོད་ཟེར་ན་སྒྲ་དྲག་པ་ཡོད་རེད། སྒྲ་དྲག་པ། སྒྲ་དེ་ཤུགས་ཆེ་བ། དེ་ག་ནང་བཞིན་ཡི་གེ་ཡིན་ན་ཡང་ཡི་གེ་མང་བ། ཡི་གེ་མཐུག་པ་ཡོད་རེད། བྱེད་མེད་ལས་ཚིག་ཆ་ཚང་དེ་སྒྲ་ཡིན་ན་ཡང་སྒྲ་དམན་པ། སྒྲ་ཞན་པ། ཡི་གེ་དེ་ཚོ་ཡིན་ན་ཡང་ཡི་གེ་ཏོག་ཙམ་ཉམ་ཆུང་བ། འོ་འདུག་འོ་འདུག་བྱས་ནས་དེ་འདྲ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་འབྲེལ་ལས་ཚིག་ཚང་མ་བྱེད་པ་པོ་གི་རྩོལ་བ་དེ་བསྟན་དགོས་རེད་བ། བྱེད་པ་པོ་གི་རྩོལ་བ་ཟེར་དུས་དེ་དྲག་པོ་ཞིག་སླེབས་ཡོང་གི་འདུག་བ། རྩོལ་བ་ཟེར་དུས་བྱེད་པ་པོ་གི་རྩོལ་བ་དེ་ད་འབད་རྩོལ་བྱས་ནས་དྲག་པོ་ཞིག་སླེབས་ཡོང་དུས་དེ་སྟོན་བྱེད་ཀྱི་བྱ་ཚིག་དེ་ཚོ་ཆ་ཚང་ཡང་སྒྲ་ཡིན་ན་རེད། ཡི་གེ་ཡིན་ན་རེད། ག་རེ་ཡིན་ན་རེད། ཚང་མ་དྲག་པོ་ཡོད་རེད། འདི་ཚང་མ་དྲག་པོ་འདུག་བ། བྱེད་མེད་ལས་ཚིག་ཟེར་དུས་བྱེད་པ་པོ་གི་རྩོལ་བ་དེ་མེད་ཟེར་དགོས་རེད་བ། བྱེད་པ་པོའི་རྩོལ་བ་དེ་མི་སྣང་ཟེར་དགོས་རེད་བ། བྱེད་པ་པོ་དེ་འབུར་དུ་ཐོན་གྱི་ཡོད་མ་རེད། བྱ་བའི་ཡུལ་ལ་ཁོ་བྱ་བ་ཅིག་ཡོད་པ་ཅིག་བྱ་བའི་ཡུལ་གྱི་བྱ་བ་དེ། བྱ་བའི་ཡུལ་གྱི་འཕོ་འགྱུར་གཅིག་པོ་ཅིག་བསྟན་དགོས་དུས་ཙང་ནས་ད་ཁོ་དེ་ བྱེད་པ་པོ་གི་རྩོལ་བ་དེ་མེད་པ་སོང་ཙང་ཏོག་ཙམ་ཉམ་ཆུང་བ་རེད་བ། དེ་ཡིན་པ་སོང་ཙང་འདི་བྱེད་མེད་ལས་ཚིག་ཆ་ཚང་ཡང་སྒྲ་ཡིན་ན་ཡང་སྒྲ་ཞན་པ་ཡོད་རེད། དེ་ག་ནང་བཞིན་བྱས་ནས་ཡི་གེ་ནང་ལ་ཡིན་ན་ཡང་ཡི་གེ་ཏོག་ཙམ་ཅིག་ཉམ་ཆུང་བ། དཔེར་ན་གཉིལ་ཉིལ་ཟེར་དུས་འདི་ཡི་གེ་འདི་ཏོག་ཙམ་ཅིག་ཡི་གེ་མཐུག་པ་དང་འདི་ཡི་གེ་ཏོག་ཙམ་ཅིག་སྲབ་པ་ཟེར་ན་འདྲ། ཡི་གེ་ཏོག་ཙམ་ཉམ་ཆུང་བ། འདི་ལ་ཡི་གེ་མང་བ་འདུག་འདི་ས་མགོ་བརྒྱབ་བཞག་འདུག་འདི་ལ་ས་མགོ་མི་འདུག་བ། དེ་ག་ནང་བཞིན་ནས་ལྟོས་ལྟོས་ཟེར་དུས་འདི་ཡི་གེ་འདི་ཡི་གེ་ཏོག་ཙམ་ཤུགས་ཆེ་བ་དང་འདི་ཡི་གེ་ཤུགས་ཆུང་བ་འདུག་བ། སྒྲ་གདངས་ཡིན་ན་ཡང་སྒྲ་གདངས་ཤུགས་ཆེ་བ་དང་སྒྲ་གདངས་ཤུགས་ཆུང་བ། འོ་འདུག་བྱས་ནས། དེ་ག་ནང་བཞིན་བྱས་ནས་ཡི་གེ་ཁོ་རང་གི་དབང་དུ་བཏང་ན་ཡང་བྱེད་འབྲེལ་ལས་ཚིག་དཔེར་ན་འདི་བརྒྱང་བརྒྱངས་འདྲ་བོ་ཡིན་ན་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཡིན་པ་སོང་ཙང་སྔོན་འཇུག་ཡིན་ན་ཡང་བ་བརྒྱབ་ནས་སྔོན་འཇུག་ཕོ་བ་ཕོ་བ་བརྒྱབ་བཞག་འདུག་བ། འོ་དེ་ཡིན་པ་སོང་ཙང་སྔོན་འཇུག་གི་དབང་དུ་བཏང་ན་ཡང་ཏོག་ཙམ་ཅིག་སྒྲ་དྲག་པ་དེ་ཚོ། བྱེད་འབྲེལ་ལས་ཚིག་ལ་སྒྲ་དྲག་པ་དེ་ཚོ་བེད་སྤྱོད་བཏང་ཡོད་རེད། བྱེད་མེད་ལས་ཚིག་དེ་ཚོ་ལ་ཨ་ནི་སྒྲ་ཞན་པ་དེ་བེད་སྤྱོད་བཏང་ཡོད་རེད། ད་འདི་ང་རང་ཚོ་བོད་ཀྱི་སྐད་ལ་རང་བཞིན་གྱི་ལྷན་སྐྱེས་ཀྱི་སྐད་ཀྱི་གཤིས་ཀ་ལ་ཁོ་དེ་འདྲ་ཅིག་ཡོད་དེ་ཡོད་རེད། ད་གནའ་སྔ་མོ་ནས་ད་ལྟ་བར་དུ་དེ་འདྲ་ཅིག་ཡོད་དེ་རེད། ད་ཡོད་པ་འདི་ང་རང་ཚོ་གི་དེ་འདྲ་ཅིག་ཡོད་རེད་ཟེར་ནས། ད་སྒྲ་དང་སྒྲ་གདངས་དང་མཐུན་པའི་ཡི་གེ་ནང་ལ་ཡིན་ན་ཡང་ཡི་གེ་དྲག་ཞན། བྱེད་འབྲེལ་ལས་ཚིག་ཚང་མ་སྒྲ་དང་གཟུགས་གཉིས་པོ་དེ་དྲག་པོ་ཡོད་རེད། བྱེད་མེད་ལས་ཚིག་ཚང་མ་སྒྲ་དང་གཟུགས་གཉིས་པོ་དེ་དེ་ལས་ཀྱང་ཞན་པ་དང་དམན་པ་དེ་འདྲ་ཡོད་རེད། འོ་དེ་གི་ལྟ་བ་ཙམ་གྱིས་ཧ་གོ་ཐུབ་ཀྱི་འདུག་དཔེར་ན་སྤེལ་འཕེལ་ཟེར་དུས་རྦད་ཁོ་རང་ཁོ་སྒྲ་དྲག་ཞན་དང་ཡི་གེ་གི་ཁོ་རང་གི་ཡི་གེ་སྟོབས་ཆེ་ཆུང་། ཡི་གེ་ཤུགས་ཆེ་ཆུང་གི་ཁྱད་པར་དེ་འདྲ་ཡོད་རེད་ཟེར། འོ་འདུག་བྱས་ནས་ད་འདི་བཀྲ་ལམ་མེ་བཞག་པ་ཙམ་གྱིས་ཁྱེད་རྣམ་པ་གིས་མཁྱེན་ཐུབ་པ་བྱེད། ད་དེ་འདྲ་བྱས་ནས་བཞག་ནས་འདི་འགུལ་འགུལ་ཟེར་ནས་དེ་འདྲ་བཞག་ནས་དེ་ལ་བརྟེན་ནས་ཨ་ནི་དེ་ལ་སོ་སོ་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁ་སང་གོང་དུ་ཞུས་པའི་གོ་བ་དེ་ཚོ་ཆ་ཚང་ཡང་ཏག་ཏག་ཅིག་བརྒྱབ་ཐུབ་པ་བྱེད་དགོས་རེད། ད་དེ་ཡིན་དུས་ད་འདི་ལས་སླ་པོ་འདུག་བ། ད་འདི་གཙོ་བོ་ག་རེ་རེད་ཟེར་ན་ད་ལྟ་ཕན་ཚུན་ཟླ་བོར་གྱུར་པ། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་བཤད་པ་དེ་ལ་ད་བཞི་ཐམ་པ་ཡོད། སྡེ་ཚན་མི་འདྲ་བ་བཞི་ཡོད་པའི་ནང་ནས་ད་ལྟ་དེ་ག་རེ་ཟེར་ན་ཕན་ཚུན་ཟླ་བོར་གྱུར་པ། ཕན་ཚུན་ཟླ་བོར་གྱུར་པ་དེ་ཡང་ག་རེ་ཟེར་ན། སྐད་དང་ཡི་གེ་གཉིས་ཀའི་གི་ཐོག་ལ་ཡོད་པ། ད་དེ་ཚོ་ཕན་ཚུན་ཟླ་བོར་གྱུར་པ་ཟེར་ན་ག་རེ་ཟེར་ན། བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་མ་འདི་དཔེར་ན། འགུལ་ཞེས་པའི་བྱེད་འབྲེལ་ལས་ཚིག་དེ་གི་ཟླ་བོར་གྱུར་པ་གི་བྱེད་མེད་ལས་ཚིག་ག་རེ་ཟེར་ན། གུལ་ཞེས་པ་དེ་རེད་བ། གུལ་ཞེས་པའི་བྱེད་མེད་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ག་རེ་ཟེར་ན། ག་རེ་ཟེར། འགུལ། ག་འདྲ་ལབ་དགོས་རེད། ད་ངས་སྒྲ་གདངས་ཡག་པོ་ཐོན་མ་རེད། ད་འགུལ་ཟེར་བ་དེ་རེད་བ། དེ་འདི་གཉིས་ཕན་ཚུན་གཉིས་ཀ་ཡང་ཟླ་བོ་ཆགས་བསྡད་འདུག་དེ་ལ་ཕན་ཚུན་ཟླ་བོར་གྱུར་པ་ཟེར། དེ་ཡང་ག་རེ་ཟེར་ན་འདི་ནང་ལ་ཡོད་པ་ཚང་མ་ག་རེ་ཟེར་ན། སྐད་ཀྱི་ཐོག་ལ་ཡང་ཡོད་པ། ཡི་གེའི་ཐོག་ལ་ཡང་ཡོད་པ། སྐད་དང་ཡི་གེ་གཉིས་ཀའི་གི་ཐོག་ལ་ཡོད་པ། སྐད་ཀྱི་ཐོག་ལ་ད་འདི་ཚོ་ཆ་ཚང་ང་རང་ཚོ་སྐད་ཀྱི་ཐོག་ལ་ཡོད་པ་རེད། ད་འདི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་འདི་ཚོ་ཆ་ཚང་ཡང་ང་ཚོ་སྐད་ཀྱི་ཐོག་ལ་ཡང་བོད་ཀྱི་སྐད་ཀྱི་ཐོག་ལ་བོད་ཀྱི་སྐད་ཀྱི་ཐོག་ལ་ཡང་ཡོད་རེད་ལ། བོད་ཀྱི་ཡི་གེའི་ཐོག་ལ། ང་རང་ཚོ་གི་བོད་ཀྱི་བསྟན་བཅོས། གསུང་རབ་ལ་སོགས་པའི་གི་ཡི་གེ་ཐོག་ལ་ཡང་ཡོད་རེད་ལ། དག་ཡིག་དང་ཚིག་མཛོད་ལ་སོགས་པའི་ནང་ལ་ཡང་འཁོད་པ་རེད། ད་དེ་ཚོ་ཆ་ཚང་བཀྲ་ལམ་མེ་རྙོག་དྲ་མེད་པ་ཅན་རྩོད་མེད་ཡོངས་གྲགས་ཐོག་ལ་འཁོད་བསྡད་པ། འོ་དེ་འདྲའི་ད་སྡེ་ཚན་དང་པོ་དེ་འདི་འདྲ་ཅིག་ཡོད་རེད། ད་ཡང་ད་ལྟ་སྐབས་སུ་བབ་པ། རིམ་པ་གཉིས་པ་དེ་མར་ཞུས་པ་ཡིན་ན། ད་དེ་མ་ཞུས་པའི་སྔོན་ལ་སྤྱི་བཏང་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་ཟེར། ད་དེ་ཕན་ཚུན་ཟླ་བོར་གྱུར་པ་བཤད་ཡོང་དུས་ད་ངས་འདི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་དོན་ཆེན་མོ་གི་ཤོག་གྲངས་78ནས་མར་ཞིབ་ཆ་དེ་མར་ཞུས་ཡོད། ད་ད་གི་གོང་གི་དེ་ཡོངས་གྲགས་ནང་བཞིན་བྱས་ནས་མར་དཔེར་བརྗོད་འདྲ་བོ་ཅིག་བསྒྲིགས་ནས་ཞུས་བཞག་པ་རེད་བ། ད་དེ་ལ་ཡང་ཞིབ་ཆ་ཕྱེ་དགོས་ཡ། འོ་དེ་ད་དེ་ནས་མར་ཤོག་གྲངས་78ནས་མར་ཞུས་ཡོད། ད་དཔེར་ན། སྤྱིར་བྱེད་མེད་ཀྱི་བྱ་བ་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་གྱི་བྱ་བ་ཡོད་པས་མ་ཁྱབ་ཀྱང་། བྱེད་འབྲེལ་གྱི་བྱ་བ་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ཀྱི་བྱ་བ་ཡོད་པས་ཁྱབ་པར་བསྟན། བྱེད་འབྲེལ་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་དགོས་པས་ཁྱབ་པ་ཡོད། འོན་ཀྱང་སྔོན་དང་ད་ལྟའི་བོད་ཀྱི་སྐད་ཡིག་ཏུ་བྱེད་འབྲེལ་ལས་ཚིག་ཡིན་ཡང་དེའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་བྲི་བརྗོད་བྱ་རྒྱུ་ཡོད་མེད་ཅི་རིགས་དང་ཡོད་ཀྱང་དཔེ་ཆ་སོ་སོར་འཁོད་མིན་ཅི་རིགས། དཔེ་ཆ་སོ་སོར་འཁོད་ཀྱང་དག་ཡིག་དང་ཚིག་མཛོད་རྣམས་སུ་འཁོད་མིན་ཅི་རིགས་སུ་གནས་ཡོད་ཟེར། ད་དེ་ནས་མར་དོན་དག་རྡོག་རྡོག་བཤད། དེ་ནས་མར་དཔེར་བརྗོད་དང་བཅས་པའི་མར་ཞུས། ཁྱེད་རྣམ་པ་དེ་ནས་མར་དཔེ་ཀློག་རྒྱབ་དགོས་ཀྱི་རེད། ད་དོན་དག་ལ་ག་རེ་ཞུ་དགོས་རེད་ཟེར་ན། ད་བོད་ཀྱི་བྱ་ཚིག་ཅིག་ཡིན་ན་ཡང་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་རྣམ་པ་གཉིས་སུ་ངེས་འགྲོ་གི་རེད་བ། ངེས་ཡོང་དུས་ད་བྱེད་འབྲེལ་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་པས་ཁྱབ་པ་ཡོད། ད་བྱེད་འབྲེལ་ལས་ཚིག་ཡིན་ཚར་ནས་བཟུང་སྟེ་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཅིག་100%ཐམ་པ་ཡོད་པས་ཁྱབ་པ་ཡོད་རེད། ད་ཡོད་པས་ཁྱབ་པ་ཡོད་རེད། ད་གང་ཡིན་ཟེར་ན་བྱེད་འབྲེལ་ལས་ཚིག་དེ་བྱེད་འབྲེལ་གྱི་བྱ་བ་དང་བྱེད་འབྲེལ་ལས་ཚིག་དེ་གྲུབ་ཡོང་དུས་བྱེད་ལས་དང་བྱ་ལས་གཉིས་ཚོགས་ཡིན་དགོས་རེད་བ། བྱེད་ལས་དང་བྱ་ལས་གཉིས་ཚོགས་མ་ཡིན་ཚར་ནས་བཟུང་སྟེ། གཉིས་ཚོགས་ཅིག་མ་ཡིན་པ་ལ་བྱེད་འབྲེལ་ལས་ཚིག་རྩ་བ་ཉིད་ནས་ཁོ་རང་འགྲུབ་ཀྱི་ཡོད་མ་རེད། བྱེད་འབྲེལ་གྱི་བྱ་བ་རྩ་བ་ཉིད་ནས་འགྲུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་བྱེད་འབྲེལ་ལས་ཚིག་ཡིན་ན། ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་པ་ལ་རྙོག་དྲ་ཡོད་མ་རེད། ད་ཁྱབ་པ་རེད་ད། ད་ཡོད་པའི་གི་ཁྱབ་པ་ཡོད་རེད། ཡོད་ཡིན་ན་ཡང་ད། བྱེད་མེད་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡོད་པས་ཁྱབ་པ་ཡོད་རེད་ཟེར་ན་ད་འདི་ཁྱབ་པ་ཡོད་མ་རེད། ད་འདི་ཁྱབ་པ་ཡོད་མ་རེད་ཟེར་དུས་བྱེ་བྲག་ཏུ་བཀར་བཞག་དུས་ཁྱབ་པ་ཡོད་མ་རེད་ཟེར། སྤྱི་བཏང་ནས་བྱེད་མེད་ལས་ཚིག་སྤྱི་ཡོངས་ནས་བཞག་ནས་དཔེར་ན་འདི་འདྲའི་འདྲ་བོ་ཡིན་ན་ད་འདི་ བཏུབ། བཙོང་། ཅིང་། བཏུང་ཟེར་ནས་དེ་འདྲའི་འདྲ་བོ་བཞག་བཞག་ན་ད་དེ་སྤྱི་ཡོངས་ནས་ར། དེ་བྱེད་འབྲེལ་ལས་ཚིག་དེ་སྤྱི་ཡོངས་ནས་བརྗོད་བཞག་ར་བ། ག་རེ་བཏུབ་ཡ་ཡིན་མིན་དང་ག་རེ་བཙོང་ཡ་ཡིན་མིན་ག་རེ་བཅིང་ཡ་ཡིན་མིན་བྱེ་བྲག་ཏུ་ཁོ་རང་དངོས་པོ་གང་ཡང་རུང་བ་ཞིག་ལ་མ་སྦྱར་བ་བྱས་ནས་ཁོ་རང་སྤྱི་བཏང་བཏུབ་བཙོང་བཅིང་དེ་འདྲའི་ལབ་བཞག་ན་བྲིས་བཀླགས་སྤངས་ཟེར་ན་ཁོ་བྱ་ཚིག་སྤྱི་ཡོངས་ནས་བརྗོད་པ་རེད་བ། ཨོ་དེ་འདྲ་བྱས་ནས་ད་བྱེད་མེད་ལས་ཚིག་འདི་ལ་ཡང་སྤྱི་ཡོངས་ནས་བརྗོད་བཞག་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཅིག་100%་ཕལ་ཆེར་སླེབས་འགྲོ་གི་རེད་ད། སླེབས་འགྲོ་གི་རེད། ཡིན་ན་ཡང་ཁོ་རང་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཁོ་རང་བྱེ་བྲག་ཏུ་བཀར་བཞག་ན་ཡང་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡོད་པའི་ཁྱབ་པ་ཡོད་རེད་པས་ཟེར་ན་དེ་ཡང་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ད་བྱེད་འབྲེལ་ལས་ཚིག་ཡིན་པ་ཡིན་ན་ཁོ་རང་བྱེད་འབྲེལ་ལས་ཚིག་དེ་སྤྱི་ཡོངས་ནས་བརྗོད་པ་ཡིན་ན་རེད། བྱེད་འབྲེལ་ལས་ཚིག་དེ་ཁོ་རང་དངོས་པོ་གང་ཡང་རུང་བ་ཞིག་ལ་བྱེ་བྲག་ཏུ་བཀར་ནས་བརྗོད་བཞག་པ་ཡིན་ན་རེད། སྤྱི་དང་བྱེ་བྲག་ག་རེ་གི་དབང་དུ་བཏང་ན་བྱེ་བྲག་ཏུ་བཀར་མ་བཀར་ག་རེ་གི་དབང་དུ་བཏང་ན་ཡང་བྱེད་འབྲེལ་ལས་ཚིག་ཡིན་ཚར་ནས་བཟུང་སྟེ་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་པའི་ཁྱབ་པ་ཡོད། བྱེད་མེད་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡོད་པའི་ཁྱབ་དང་མ་ཁྱབ་ཟེར་ན་བྱེ་བྲག་ཏུ་བཀར་ན་ཁྱབ་པ་ཡོད་མ་རེད་ཟེར་ནས་ད་དང་པོ་འདི་ངེས་དགོས་རེད་ད། ད་འདི་ངེས་ཚར་བའི་རྗེས་སུ་ཨ་ནི་ཡང་བྱེད་འབྲེལ་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་པའི་ཁྱབ་པ་ཡོད་ན། ཡང་དེ་ལྟ་བུའི་གི་དེ་ཡང་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཡོད་པའི་ཁྱབ་པ་ཡོད་རེད་དེ། ཁྱབ་པ་ཡོད་པ་ཡིན་ན་ཡང་ཨ་ནི་དེ་སྐད་ཀྱི་ཐོག་དང་ཡི་གེ་གི་ཐོག་ལ་ཡང་ཡོད་མེད་ཅི་རིགས་ཡོད་རེད། སྤྱིར་བཏང་ད་ཁོ་བྱེད་འབྲེལ་ལས་ཚིག་ཡིན་ཚར་ནས་བཟུང་སྟེ་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་པའི་ཁྱབ་པ་ཡོད་རེད། གང་ཡིན་ཟེར་ན་བྱེད་འབྲེལ་གྱི་བྱ་བ་ཡིན་ཚར་ནས་བཟུང་སྟེ་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ཀྱི་བྱ་བ་ཡོད་ཚར་བ། དེ་ཡིན་པ་སོང་ཙང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་གཉིས་ཕན་ཚུན་ཟླ་བོར་གྱུར་པ་གཉིས་བཞག་ཡ་ཡོད་དགོས་རེད། ད་དེ་བཞག་ཡ་ཡོད་དགོས་རེད་ལབ་རེད་མ་གཏོགས་ཡང་དེ་བཞག་ཡ་ཡོད་པ་ནང་བཞིན་བྱས་ནས། ཡོད་དགོས་པ་ནང་བཞིན་བྱས་ནས་སྐད་ཀྱི་ཐོག་ལ་ཡོད་པའི་ངེས་པ་ཡོད་རེད་པས་ཟེར་ན་ད་དེ་ངེས་པ་ཡོད་མ་རེད། དེ་ག་ནང་བཞིན་ཡི་གེ་ཐོག་ལ་ཡོད་པའི་ངེས་པ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། ཡང་སྐད་ཀྱི་ཐོག་ལ་ད། ཁོ་སྐད་ཀྱི་ཐོག་ལ་ཡོད་ན་ཡང་ཡི་གེ་ཐོག་ལ་ཡོད་པའི་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད། ཡང་སྐད་དང་ཡི་གེ་གཉིས་ཀའི་ཐོག་ལ་ཡོད་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འཁོད་པའི་ངེས་པ་ཡོད་རེད་པས་ཟེར་ན་ཡོད་པའི་ངེས་པ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། ད་འདི་ངས་ད་ལྟ་གཙོ་བོ་ཞུ་ཡ་དེ་གནད་འགག་གཙོ་བོ་དེ་འདི་ཞུ་གི་ཡོད་རེད་ད། དེ་ཡིན་པ་སོང་ཙང་དེ་ཞིབ་ཆ་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། དེ་ཡིན་དུས་ད་ད་གིན་གོང་དུ་ཞུས་པ་དེ་ད་གིན་གོང་དུ་རེའུ་མིག་མང་པོ་བསྒྲིགས་ནས་ད་ལྟ་འདི་ནང་ལ་ཡང་དེ་ལས་ཀྱང་མང་བ་བྱས་ནས་འདི་དེབ་ནང་ལ་བཀོད་བཞག་ཡོད་རེད་བ། ད་འདི་ནང་དེབ་ནང་ལ་བཀོད་བཞག་པ་དེ་དག་ག་རེ་རེད་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་ཆགས་བསྡད་ཡོད་རེད། ཡིན་པ་ནང་བཞིན་བྱས་ནས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་ཡིན་པ་ནང་བཞིན་བྱས་ནས་ཡིག་ཐོག་ལ་ཡང་འཁོད་བསྡད་ཡོད་རེད། གལ་སོང་ཨ། སྐད་ཀྱི་ཐོག་ལ་ཡོད་པ་ནང་བཞིན་བྱས་ནས་ཡིག་ཐོག་ལ་ཡང་འཁོད་བསྡད་རེད། ད་སྐད་ཀྱི་ཐོག་ལ་ཡང་ཡོད་རེད་ལ་ཡི་གེ་ཐོག་ལ་ཡང་ཡོད་རེད། ད་གིན་གོང་དུ་བསྐོར་ནས་འཁོར་ཟེར་ཡ་དང་ད་མང་པོ་ཞིག་བྲིས་ཡོད་པ་འདི་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་དེ་ང་རང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ལ་ཡོད་དེ་རེད། བོད་ཀྱི་ཡི་གེ་གི་ཐོག་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ལ་ཡོད་དེ་རེད། སྐད་དང་ཡི་གེ་གཉིས་ཀྱི་ཐོག་ལ་ཡོད་པ་ནང་བཞིན་བྱས་ནས་དག་ཡིག་དང་ཚིག་མཛོད་ནང་ལ་ཡང་གཉིས་ཀ་འཁོད་དེ་རེད། གཉིས་ཀ་ལ་ཡང་བྱེད་འབྲེལ་ལས་ཚིག་ཡིན་བྱེད་མེད་ལས་ཚིག་ཡིན་ཟེར་ནས་ངོས་འཛིན་གསལ་པོ་བྱས་ནས་གཉིས་ཀ་འཁོད་དེ་རེད། དེ་ཡིན་པ་སོང་ཙང་ཁོ་རང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་ཡིན་པ་ནང་བཞིན་བྱས་ནས་ང་རང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ཡང་ཡོད། བོད་ཀྱི་ཡི་གེ་གི་ཐོག་ལ་ཡང་ཡོད། སྐད་དང་ཡི་གེ་གཉིས་ནང་ཡོད་པ་ནང་བཞིན་བྱས་ནས་དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད་ཡོད། ད་འདི་ད་གིན་གོང་དུ་རིམ་པ་དང་པོ་དེ་རེད་ད། ད་འདི་ལ་འདི་ནང་གསེས་དབྱེ་བ་ད་དབྱེ་བ་མི་འདྲ་བ་བཞི་སླེབས་ཀྱི་མཐའ་མ་དེར་ངས་སྡོམ་རྒྱག་ཡོད། ད་ད་ལྟ་འདི་དབྱེ་བ་གཉིས་པ་ཞིག་རེད། ད་གིན་གོང་གི་དབྱེ་བ་འདི་དོན་དག་འདི་འདྲ་ཞིག་བསྟན་དགོས་རེད་ད། ད་རྩོད་མེད་རེད་དོ། ད་ད་ལྟ་འདི་ནས་མར་ཞུ་ཡ་དེ་ད་ཡང་གཉིས་པ་དེ་ག་རེ་ཞུ་དགོས་རེད་ཟེར་ན། ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་བྱེད་མེད་ལས་ཚིག་མ་འཁོད་པ། ད་ཡང་འདི་འདྲ་ཡོད་རེད་ད། རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ད་ཁོ་རང་བྱེད་འབྲེལ་ལས་ཟླ་བོར་གྱུར་པ་ཟེར་དུས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་ཟེར་དགོས་རེད་བ། དེ་ལྟ་བུ་གི་བྱེད་འབྲེལ་ལས་ཚིག་དེ་ཡིག་ཐོག་ཏུ་འཁོད་ཡོད། ད་ཡིག་ཐོག་ཏུ་འཁོད་ཡོད་ཟེར། ད་ཡིག་ཐོག་ཏུ་འཁོད་ཚར་ནས་བཟུང་སྟེ་སྐད་ཀྱི་ཐོག་ལ་ཡོད་པའི་ཁྱབ་པ་རེད་ད། སྐད་ཀྱི་ཐོག་ལ་མེད་པ་ཅིག་ཡི་གེ་ཐོག་ལ་འཁོད་ཡ་རྩ་བ་ཉིད་ནས་ཡོད་མ་རེད། སྐད་ལ་བརྟེན་ནས་ཡི་གེ་བཟོས་བཞག་རེད་བ། འོ་དེ་ཡིན་པ་སོང་ཙང་སྐད་ཀྱི་ཐོག་ལ་ཡོད་པ་ནང་བཞིན་བྱས་ནས་ཡིག་ཐོག་ཏུ་ཡང་འཁོད་ཡོད། བྱེད་འབྲེལ་ལས་ཚིག་དེ་ཡི་གེ་ཐོག་ལ་ཡང་སྐད་ཀྱི་ཐོག་ལ་ཡང་ཡོད་པ་ནང་བཞིན་ཡི་གེ་ཐོག་ལ་ཡང་འཁོད་ཡོད། འཁོད་ཡོད་རེད་དེ་ཡིན་ན་ཡང་དེ་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཅིག་ངེས་པར་དུ་ཡོད་དགོས་རེད། གང་ཡིན་ཟེར་ན་བྱེད་འབྲེལ་ལས་ཚིག་རེད་བ། བྱེད་འབྲེལ་ལས་ཚིག་ནི་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ངེས་པར་དུ་ཡོད་དགོས་རེད། ཡོད་དགོས་རེད་དེ་ཡིན་ན་ཡང་ཡོད་དགོས་པ་ནང་བཞིན་བྱས་ནས་བྱེད་མེད་ལས་ཚིག་ཅིག་ཨ་ནི་སྐད་དང་ཡི་གེ་གཉིས་ཀྱི་ནང་ལ་མ་འཁོད་པ། གལ་སོང་བ། ད་སྐད་ཀྱི་ཐོག་ལ་ཡོད་མེད་ཅི་རིགས་རེད་དེ་ཡིན་ན་ཡང་ཡི་གེ་ཐོག་ལ་མ་འཁོད་པ། འོ་འདུག་བྱས་ནས་བྱེད་མེད་ལས་ཚིག་དེ་ཡི་གེ་ཐོག་ལ་མ་འཁོད་པ། ད་འདི་ལ་ཅི་རིགས་པ་ཡོད་རེད། ད་ད་ལྟ་ངས་འདི་ནས་མར་བྲིས་བཞག་པ་དེའི་ནང་ལ། ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཡོད་རེད་དེ་ཡིན་ན་ཡང་དེའི་བྱེད་མེད་ལས་ཚིག་དེ་སྐད་ཀྱི་ཐོག་ལ་ཡོད་མཁན་ཡང་ཡོད་ཆོག་གི་རེད། སྐད་ཀྱི་ཐོག་ལ་མེད་མཁན་ཡང་ཡོད་ཆོག་རེད། དེ་ག་ནང་བཞིན་ཡི་གེ་གི་ཐོག་ལ་ཡོད་མཁན་ཡང་ཡོད་ཆོག་རེད། ཡི་གེ་ཐོག་ལ་མེད་མཁན་ཡང་ཡོད་ཆོག་རེད། ཡིན་ན་ཡང་ད་ཚིག་མཛོད་ནང་ལ་མ་འཁོད་པ། དག་ཡིག་ནང་ལ་མ་འཁོད་པ། འོ་འདུག་བྱས་ནས་ད་མ་འཁོད་པ་ཟེར་དེ་དེ་འདྲ་ཅིག་ནི་ཞིབ་ཆ་ཆེ་བ་རེད། ད་ད་ལྟ་འདི་ནི་མར་མཚན་གཞི་ལ་བཀར་ནས་ཞུས་པ་ཡིན་ན་དེ་ནི་ཡང་གཙང་མ་ཆགས་ཀྱི་འདུག་ཨ། ད་དཔེར་ན་མཚན་གཞི་འདྲ་བོ་བཞག་ན་དཔེར་ན་བཏུབ་ཟེར་བ་དེ། དེ་ག་ནང་བཞིན་བཙོང་ཟེར་བ། དེ་ག་ནང་བཞིན་བཅིང་ཟེར་བ། དེ་ག་ནང་བཞིན་བཏུང་ཟེར་བ། དེ་ག་ནང་བཞིན་བཏིང་ཟེར་བ། དེ་ག་ནང་བཞིན་བཅོས་ཟེར་བ། ད་དེ་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་ཡིན་པ་ལ་རྩོད་མེད་ཡོངས་གྲགས་རེད་བ། བྱེད་འབྲེལ་ལས་ཚིག་ཚང་མ་གིས་མཁྱེན་བཞིན་པའི་བྱེད་འབྲེལ་ལས་ཚིག་དེ་རེད་བ། ད་དཔེར་ན་འདི་གཏུབ་ཟེར་བ་དེ་ཤ་གཏུབ། དེ་ག་ནང་བཞིན་ཤིང་སྡོང་གཏུབ། དེ་ག་ནང་བཞིན་བྱས་ནས་ཐག་པ་གཏུབ་ལ་སོགས་པ་ད་གཏུབ་པའི་གི་དོན་དག་རེད་བ། ད་དཔེར་ན་གཏུབ་དེ་ལ་གཞན་པ་ང་ཚོས་ཐ་སྙད་གཞན་པ་འདྲ་བོ་རྣམས་འདི་དང་ཆ་འདྲ་བའི་གི་ཐ་སྙད་བེད་སྤྱོད་བཏང་ན་བཅད་ཟེར་བ་དེ་རེད་བ། ཤིང་བཅད། ཐག་པ་བཅད། སྐུད་པ་བཅད། འོ་ད་ག་རེ་བཅད་ན་ཡང་བཅད་ཟེར་ཡ་དེ་འདི་རེད་བ། ད་དཔེར་ན་བཅད་ཟེར་བའི་གི་བྱེད་འབྲེལ་ལས་ཚིག་དེ་ཡིན་ན། ཨ་ནི་རང་གི་ཟླ་བོར་གྱུར་པའི་བཅད་ཟེར་བ་དེ་ཡིག་ཐོག་ཏུ་འཁོད་བསྡད་ཡོད་རེད། སྐད་ཀྱི་ཐོག་ལ་ཡང་ཡོད་རེད། ཡིག་ཐོག་ཏུ་འཁོད། ཡིག་ཐོག་ཏུ་འཁོད་པ་ནང་བཞིན་བྱས་ནས་རང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཡང་སྐད་ཀྱི་ཐོག་ལ་ཡང་ཡོད་རེད་ལ། ཡི་གེ་གི་ཐོག་ལ་ཡང་ཡོད་རེད་ལ། དག་ཡིག་དང་ཚིག་མཛོད་ནང་ལ་ཡང་ཡོད་རེད། བཅད་ནས་ཨ་ནི་ཆད་ཟེར་དགོས་རེད་བ། དེ་དུས་འདིའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཅིག་ཏག་ཏག་ང་རང་ཚོ་སྐད་ཀྱི་ཐོག་ནས་ཡང་བེད་སྤྱོད་བཏང་ཡ་ཡོད་རེད། ང་ཚོ་སྐད་ཐོག་ལ་ཡོད་རེད། ཆད་ཟེར་ནས་ཡོད་རེད། དེ་ག་ནང་བཞིན་བྱས་ནས་ཡི་གེ་ཐོག་ལ་ཡང་ཡོད་རེད། དེ་ཆད་ཟེར་ནས་འཁོད་བསྡད་འདུག་བ། ཡོད་པ་ནང་བཞིན་ང་ཚོ་གསུང་རབ་དེ་ཚོ་ཀློག་བཞག་ན་དེ་ཆད་དེ་ཡོད་རེད་བ། དེ་ག་ནང་བཞིན་ཡོད། སྐད་དང་ཡི་གེ་གཉིས་དག་ལ་འཁོད་པ་ནང་བཞིན་བྱས་ནས་དག་ཡིག་ནང་ལ་ཡང་འཁོད་རེད། ཚིག་མཛོད་ནང་ལ་ཡང་འཁོད་རེད། ད་འདི་ལ་རྙོག་དྲ་མི་འདུག་བ། འདི་འདུག་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ། དེ་སྐད་དང་ཡི་གེ་དང་དག་ཡིག་དང་ཚིག་མཛོད་ཚང་མ་ནང་ལ་ད་རྩོད་པ་མེད་པ་བྱས་ནས་འདི་འཁོད་འདུག་ཡིན་ན་ཡང་ད་འདི་གཏུབ་ཟེར་བ་འདི་ལ་རང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་དམ་མེད་ཟེར་ན། བྱེད་མེད་ལས་ཚིག་ཡོད་དགོས་རེད། ངེས་པར་དུ་ཡོད་རེད། ཡོད་དགོས་རེད་མ་གཏོགས་མེད་པ་རྩ་བ་ཉིད་ནས་འགྲིག་གི་མ་རེད། 100%ཡོད་རེད། ཡོད་རེད་དེ། ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་གི་སྐད་ཀྱི་ཐོག་ལ་འདི་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཡོད་དམ་མེད། ཡི་གེ་གི་ཐོག་ལ་ཡོད་དམ་མེད། དག་ཡིག་དང་ཚིག་མཛོད་ནང་ལ་འཁོད་དམ་མ་འཁོད་ཟེར། ད་འདི་དཔྱད་པ་བཏང་དགོས་རེད་བ། འདི་འདི། དང་པོ་དེ་ལ་ག་རེ་ཟེར་ན་ནི་སྐད། གཉིས་པ་དེ་ལ་ག་རེ། ཡི་གེ། གསུམ་པ་དེ་ལ་དག་ཡིག་ཡ་ད་དག་ཡིག་དང་ཚིག་མཛོད་གཅིག་པ་རེད་བ། ཡ་དག་ཡིག་དང་ཚིག་མཛོད་མཉམ་དུ། ད་ཚིག་མཛོད་ཟེར་དེང་སང་ད་ཉན་སྔོན་མ་དེ་དག་ཡིག་དེ་རེད་བ། ད་འདི་གཉིས་གཅིག་པ་རེད་ད། འདི་འདུག་རྣམ་པ་གསུམ་རེད་ད། རྣམ་པ་གསུམ། དང་པོ་དེ་སྐད་ཀྱི་ཐོག་ལ། གཉིས་པ་དེ་ཡི་གེ་གི་ཐོག་ལ། ཨ་ནི་གསུམ་པ་དེ་དག་ཡིག་གི་ཐོག་ལ། འོ་འདུག་བྱས་ནས། འོ་ད་འདི་གཏུབ་ཟེར་བ་གི་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་ཅིག་ཡོད་ནི་ཡོད་དགོས་རེད། ཡོད་པ་ནང་བཞིན་ང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་རེད་དང་ཡོད་མ་རེད་ཟེར་ན་ད་ཡོད་རེད་ཟེར་བ་རེད། ད་འདི་དུས་ད་གཏུབ་ཟེར་དུས་གཏུབ་ཀྱི་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་དེ་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་བཅད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཆད་བཞག་ན་ཡོངས་གྲགས་རེད་བ། འདི་རྙོག་དྲ་མི་འདུག་བ། ད་དེ་དུས་ཡིན་ན་ཡང་སྐད་ཀྱི་ཐོག་ལ་ཡོད་རེད་དེ། ཡི་གེ་གི་ཐོག་ལ་ཡོད་རེད་པས་ཟེར་ན། ད་ཡི་གེ་ཐོག་ལ་ང་ཚོ་ལྟ་ཡ་རེད་དོ། ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་ཡོད་རེད་པས་ཟེར་ན་ད་ཡོད་མ་རེད། མཁྱེན་སོང་། འདི་གཏུབ་ཟེར་བའི་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་དག་ཡིག་དང་ཚིག་མཛོད་ནང་ལ་བཙལ་ན་ཡང་རྙེད་ཀྱི་མ་རེད། ཡོད་མ་རེད། འཁོད་ཡོད་མ་རེད། ད་འདི་འཁོད་མི་འདུག་ང་ཚོ་དག་ཡིག་གསར་བསྒྲིགས་དང་བོད་རྒྱ་ཚིག་མཛོད་ཆེན་མོ་ད་གཙོ་བོ་བྱེད་དགོས་རེད། འདི་གཉིས་ནང་ལ་འཁོད་ཡོད་མ་རེད། ད་ང་ཚོ་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་ཡོད་ཟེར་བ་རེད། སྐད་ཀྱི་ཐོག་ལ་ཡོད་པ་དེ་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་དུབ་ཟེར་ནས་ད་དེ་འདྲའི་འདྲ་བོ་བཞག་ན། ད་འདི་ངས་བྲིས་བཞག་རྒྱུ་རེད་ད། འདི་ནི་སྐད་ཀྱི་ཐོག་ལ་དུབ་ཟེར། གཏུབ་ནས་དུབ་ཟེར། ཤིང་སྡོང་དེ་གཏུབ་ནས་དུབ་ཟེར། འོ་དེ་ག་ནང་བཞིན་ཤ་གཏུབ་ནས་དུབ་ཟེར། འོ་དུ་དཔེར་ན་ཤིང་བཅད་ནས་ཆད་ཟེར་བ་ནང་བཞིན། གཏུབ་ནས་དུབ་པ་དང་མ་གཏུབ་པར་དུབ་པ་ཟེར། འོ་དུ་བཞག་ན་ཏག་ཏག་འདུག་བ། འདི་འདི་གཏུབ་ཟེར་དུས་བྱེད་པ་པོ་གི་རྩོལ་བ་སྟོན་དགོས་རེད། བྱེད་པ་པོ་གང་ཡང་རུང་བ་ཞིག་གིས་གྲི་དང་སྟ་རེ་ལ་སོགས་པ་འཁྱེར་ཡོང་ནས་རྩོལ་བ་བྱས་ནས་འདི་ཤིང་སྡོང་འདི་གཏུབ་པའི་དོན་དག་རེད་བ། ད་དུབ་ཟེར་དུས་སྐབས་སུ་ལ། བྱེད་པ་པོ་གི་རྩོལ་བ་གནང་གི་ཡོད་མ་རེད། བྱེད་པ་པོའི་རྩོལ་བ་སྟོན་གི་ཡོད་མ་རེད། ཤིང་སྡོང་ཡིན་ན་འདྲ། སྐུད་པ་ཡིན་ན་ཡང་འདྲ། ཤ་ཡིན་ན་འདྲ། ཁོ་རང་དུམ་བུ་དུམ་བུ་ཕར་ཆད་འགྲོ་བ་དེ་ལ་ཨ་ནི་དུབ་ཟེར་བ་རེད། མཁྱེན་སོང་། ཤིང་སྡོང་དེ་གཏུབ་འདུག་ཟེར་བ་དང་ཤིང་སྡོང་དེ་དུབ་འདུག་ཟེར་ནས། དེ་ག་ནང་བཞིན་ཤ་གཏུབ་འདུག་ཟེར་བ་དང་ཤ་དུབ་འདུག་ཟེར། སྐུད་པ་གཏུབ་འདུག་ཟེར་བ་དང་སྐུད་པ་དུབ་འདུག་ཟེར། ད་དེ་འདི་ང་རང་ཚོ་གི་བོད་ཀྱི་སྐད་ཀྱི་ཐོག་ལ་ཕལ་ཆེར་ཡོད་རེད། ད་འདི་ཡོད་རེད། ད་ཕལ་ཆེར་ཡོད་རེད། ད་བརྒྱ་ཆ་གང་ལ་གང་འཚམ་ཡོད་རེད། ཕལ་ཆེར་ཡོད་རེད། ད་ང་རང་ཚོ་དོ་སྣང་མ་བྱས་རེད་མ་གཏོགས། ཁྱེད་རྣམ་པ་དོ་སྣང་སྤྲད་ན་སྐད་ཀྱི་ཐོག་ལ་ཡོད་རེད། ད་འདི་སྐད་ཀྱི་ཐོག་ལ་ཡོད་རེད། ད་སྐད་ཀྱི་ཐོག་ལ་འདུག་བ། ད་ཡི་གེའི་ཐོག་ལ་ཡོད་རེད་ཡོད་མ་རེད་ཟེར་ན། ཡི་གེ་ཟེར་དུས་ད་ང་རང་ཚོ་གི་བོད་ཀྱི་བསྟན་བཅོས་གསུང་རབ་འདི་ཚོའི་ནང་ལ། ད་འདི་གཏུབ་ཀྱི་ཟླ་བོར་གྱུར་པའི་གི་དུབ་འདི་ཡི་གེ་ཐོག་ལ་ཡོད་དམ་མེད་ཟེར་ན་ལྟ་ཡ་རེད་འདུག་བ། གཞི་ནས་ལྟ་ཡ་རེད། ད་ང་ཚོ་གསུང་རབ་ཚང་མ་མཇལ་མ་ཐུབ་དུས་དཀའ་ལས་ཁག་པོ་འདུག་བ། འདི་ཙ་ནི་ལྟ་ཡ་རེད། ད་འདི་ཡི་གེ་ཐོག་ལ་ཡོད་དམ་མེད་ལྟ་ཡ་རེད། ཡིན་ན་ཡང་དག་ཡིག་ནང་ལ་འདི་གཏུབ་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དུབ་ཟེར་བ་འདི་དག་ཡིག་དང་ཚིག་མཛོད་ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། འཁོད་ཡོད་མ་རེད་ཟེར་བ། འོ་དེ་ཡིན་དུས་ཙ་ནི་ད་ག་རེ་ཆགས་སོང་། ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་ག་རེ་སོང་། ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་། ཡིག་ཐོག་ཏུ་འཁོད་ཡོད་རེད་བ། དེ་གཏུབ་ཟེར་དེ་ཡོད་རེད་བ། ཡིན་ན་ཡང་བྱེད་མེད་ལས་ཚིག་དེ་མ་འཁོད་པ། བྱེད་མེད་ལས་ཚིག་ག་རེ། དུབ་ཟེར་བ་དེ་ཨ་ནི་ཡིག་ཐོག་ཏུ་མ་འཁོད་པ། འོ་འདུག་བྱས་ནས། ད་དེ་ཡིན་དུས་ཙ་ནི་གཏུབ་ནས་དུབ། འོ་འདུག་བྱས་ལབ་དགོས་རེད་ད། འོ་དེ་ཡིན་པ་སོང་ཙང་འོ་དེ་འདྲས་ཡོད་རེད། ད་དེ་ངས་དེ་ཞིབ་ཆ་བྱེད་དགོས་རེད་ད། ད་དེའི་རྗེས་སུ་བཙོང་ཟེར་གྱི་འདུག་བ། བཙོང་། བའོ་ཙ་ན་རོ་བཙོ་ང་བཙོང་ཟེར་དུས་སྐབས་སུ་ལ་ང་ཚོ་ཚོང་རྒྱབ་པའི་གི་བཙོང་བཙོང་པའི་དོན་དག་རེད་བ། ཅ་ལག་བཙོང་ཟེར། མི་གཞན་ལ་ཅ་ལག་བཙོང་། ཨོ། ད་བཙོང་ཟེར་བ་དེ་ལ་ཡང་བྱེད་འབྲེལ་ལས་ཚིག་ཡིན་དུས་ཙ་ནི་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཅིག་100%ཡོད་དགོས་རེད། ཡོད་དགོས་རེད། ད་ངེས་པར་དུ་ཡོད་དགོས་རེད། ཡིན་ན་ཡང་ཡོད་དགོས་པ་ནང་བཞིན་ཡོད་པའི་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད་བ། ད་དེ་བཙོང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་སྐད་ཀྱི་ཐོག་ལ་ཡོད་དམ་མེད། ཡི་གེ་གི་ཐོག་ལ་ཡོད་དམ་མེད། དག་ཡིག་གི་ནང་ལ་ཡོད་དམ་མེད། གསུམ་ལ་བལྟ་དགོས་རེད་བ། ད་བཙོང་ཞེས་པའི་གི་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་དེ་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་སྐད་ཀྱི་ཐོག་ལ་ཡོད་རེད། ང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ད་རྩོད་མེད་ཡོངས་གྲགས་ཐོག་ལ་ཡོད་རེད། ད་ང་ཚོ་དོ་སྣང་བྱས་མ་བྱས་རེད་བ། བཙོང་ཞེས་པའི་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་བཞག་དགོས་རེད་ཟེར་ན་ཚོང་ཟེར་ནས། ད་ངས་དེ་འདྲ་བྲིས་ཡོད་རེད་ད། ཨོ། ད་འདི་ཚོང་ཟེར་ནས་མཁྱེན་སོང་ཨ། ཚོང་ཟེར་བ་ད་བཙོང་ནས་ཚོང་། མ་བཙོང་བར་ཚོང་། ང་ཚོ་དེབ་ཚང་མ་ཡང་བཙོང་ཚར་ཡིན་པས་ཟེར་ཡ་ཅིག་དང་། དེབ་ཚང་མ་བཙོང་སོང་བས། ང་ཚོ་སྐད་ཆ་དྲིས་ཡོད་རེད་བ། དེབ་ཚང་མ་བཙོང་ཚར་སོང་བས་ཟེར་དུས་རྗེས་མའི་ལས་ཚིག་བེད་སྤྱོད་བཏང་དགོས་རེད་བ། བཙོང་ཚར་སོང་བས་ཟེར། དེབ་ཚང་མ་བཙོང་ཚར་ཡིན་པས་ཟེར་དུས་རྗེས་འབྲེལ་ལས་ཚིག་བེད་སྤྱོད་བཏང་དགོས་རེད། དེབ་བཙོང་ཟེར་བ་དང་དེབ་ཚོང་ཟེར་བ་ནི་ག་སོང་བ། དེབ་བཙོང་ཟིན་ཟེར་བ་དང་དེབ་ཚོང་ཟིན་ཟེར་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད་བ། འདི་གཉིས་ཀྱིས་བྱེད་པ་པོ་གི་རྩོལ་བ་གནང་མི་གནང་གི་ཁྱད་པར་ཏག་ཏག་སྟོན་དགོས་འདུག་བཙོང་ཟེར་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་སྟོན་ཡོང་གི་འདུག་དེབ་ཚོང་ཟེར་དུས་ག་ཚོད་ལ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་དེ་རྗེས་མའི་ལས་ཚིག་རེད། དེ་རྗེས་འབྲེལ་ལས་ཚིག་རེད། འོ། བཙོང་ཞེས་པའི་རྗེས་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་ག་རེ་བཞག་དགོས་ཟེར་ན་ཚོང་བཞག་ཚོང་ཞེས་པའི་རྗེས་མའི་ལས་ཚིག་གི་ཟླ་བོར་གྱུར་པའི་རྗེས་འབྲེལ་ལས་ཚིག་ག་རེ་བཞག་བཙོང་ཞེས་པ་བཞག་དགོས་རེད་གསུངས། དེ་དུས་དེབ་ལ་སོགས་པ་འདི་ཚོ། སྨྱུ་གུ་ལ་སོགས་པ། ཅ་ལག་ལ་སོགས་པ་བཙོང་ནས་འཚོང་པ་དང་མ་བཙོང་བར་འཚོང་པ་ཟེར་འདི་ལ་སྦྱར་ཡས་འདུག་བ། དེ་ཡིན་དུས་ཙང་ནི་ཚོང་ཟེར་དེ་ད་ང་ཚོ་སྐད་ཀྱི་ཐོག་ལ། བོད་ཀྱི་སྐད་ཀྱི་ཐོག་ལ་དེ་རྗེས་མའི་ལས་ཚིག་ཚོང་ཞེས་པ་དེ། བཙོང་གི་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་ཚོང་ཞེས་པ་དེ་ཡོད་པ་ལ་རྙོག་དྲ་ཡོད་པ་སྐད་ཀྱི་ཐོག་ལ་ཡོད་ཟེར། ད་ཡི་གེ་གི་ཐོག་ལ་ཡོད་དམ་མེད་ཟེར་དུས། ཡི་གེ་ཐོག་ལ་འཁོད་དམ་མེད། འཁོད་དམ་མ་འཁོད་ཟེར་དེ། ཡིག་ཐོག་ལ་ཟེར་དུས་ད། ཡིག་ཐོག་ལ་འཁོད་དམ་མ་འཁོད་ཟེར་དེ་ད་དཔེ་ང་ཚོ་གསུང་རབ་ཆ་ཚང་བལྟས་ན་མ་གཏོགས་ཧ་གོ་ཡ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་དཀའ་ལས་ཁག་པོ་ཡོད་རེད། ད་ཡིག་ཐོག་ལ་ཕལ་ཆེར་ཞེ་དྲག་ཞེ་དྲག་འཁོད་ཡོད་མ་རེད། འདི་ཚོང་ཞེས་དེ་ཞེ་དྲག་ཞེ་དྲག་འཁོད་ཡོད་མ་རེད། ད་ཡིག་ཐོག་ལ་མ་འཁོད་པ་ནང་བཞིན་བྱས་ནས་དག་ཡིག་མ་ཟད། ཨ་ནི་དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད་དམ་མ་འཁོད་ཟེར་ན་མ་འཁོད་ཟེར། ད་དག་ཡིག་ཚིག་མཛོད་ནང་ལ་འཁོད་ཡོད་མ་རེད། ད་འདི་བཙོང་གི་ཟླ་བོར་གྱུར་པའི་ཚོང་ཞེས་པ་འདི། འདི་ཚ་ན་རོ་ཚོ་ང་ས་ཚོང་ཟེར་བ་འདི། ཨ་ནི་དག་ཡིག་དང་ཚིག་མཛོད་ནང་ལ་འདི་བཙོང་གི་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་གི་དོན་དག་གི་ཐོག་ནས་འགྲེལ་བཤད་རྒྱབ་བཞག་རྒྱུ་དེ་འདྲས་ཡོད་རེད་པས་ཟེར་ན་ཡོད་མ་རེད། འཁོད་ཡོད་མ་རེད། ད་འདི་འདི་བཙོང་ནས་འདི་འཁོད་མི་འདུག་བ། དེ་ཡིན་པ་སོང་ཙང་ཡིག་ཐོག་ལ་ཡང་མ་འཁོད། ཨ་ནི་ག་རེ་དག་ཡིག་ནང་ལ་ཡང་མ་འཁོད། འོ་དེ་ད་ཁོ་དག་ཡིག་ནང་ལ་མ་འཁོད་ན་ཁོ་མེད་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་བ། འོ་དེ་ཡང་ནི་ཚིག་མཛོད་ནང་ལ་མེད་ན་མེད་པའི་ཁྱབ་པ་ཡོད་མ་རེད་བ། དེ་ཡང་ནི་ཡི་གེ་ཐོག་ལ་མ་འཁོད་ན་འདི་ག་རེ་ཟེར་དགོས་རེད། ཁོ་ཏག་ཏག་མ་འགྲོ་བའི་གི་ངེས་པ་ཡོད་མ་རེད་བ། གཙོ་བོ་དེ་ག་རེ་སྐད་ཀྱི་ཐོག་ལ་ཡོད་མེད་བཞག་དགོས་རེད། དེ་འདི་སྐད་ཀྱི་ཐོག་ལ་ཡོད་པ་དེ་དེ་ཡི་གེ་ཐོག་ལ་མར་ཕབ་དགོས་རེད་བ། དེ་སྐད་ཀྱི་ཐོག་ལ་ཡོད་ཚད་ཚང་མ་ཡི་གེ་ཐོག་ལ་ཕབ་ཟིན་པ་ཡིན་པའི་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད་བ། དེ་ཡིན་པ་སོང་ཙང་དེ་བཙོང་ཚོང་ཟེར་ལབ་དགོས་རེད། ད་དེ་འདི་གཏུབ་དུབ་བཙོང་ཚོང་ཟེར་དགོས་རེད་བ། དེ་འདི་དུབ་ཟེར་བ་དེ་དང་འདི་ཚོང་ཟེར་བ་གཉིས་པོ་དེ་ང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་རེད་དེ། ཡིན་ན་ཡང་ཡི་གེ་ཐོག་ལ་ད་ལྟ་བར་དུ་ཞེ་དྲག་འཁོད་ཡོད་མ་རེད། དེ་ག་ནང་བཞིན་དག་ཡིག་དང་ཚིག་མཛོད་ནང་ལ་འདི་གཉིས་པོ་དེ་རྗེས་མའི་ལས་ཚིག་རེད་ཟེར་ནས་འགྲེལ་བཤད་བརྒྱབ་བཞག་པ། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་ནས་འགྲེལ་བཤད་བརྒྱབ་བཞག་པ་ད་མཐོང་ཡ་ཡོད་རེད་པས་ཟེར་ན། མཐོང་ཡ་དཀའ་ལས་ཁག་པོ་ཡོད་རེད། འོ་འདུག་བྱས་ནས་མཁྱེན་སོང་ཨ། འོ་འདི་ངེས་པར་དུ་མཁྱེན་དགོས། ད་དེ་འདྲའི་བྱས་ནས་ཞིབ་ཆ་ཆེ་སོང་བ་ཡིན་ན། འོ་བྱེད་འབྲེལ་ལས་ཚིག་དང་རྗེས་མའི་ལས་ཚིག་ལ་གོ་བ་དེ་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་རེད། འདིའི་རྗེས་སུ་ཅིང་འདུག་བ། ཅིང་། ཅིང་གི་ཟླ་བོར་གྱུར་པའི་ཡང་རྗེས་མའི་ལས་ཚིག་ཅིག་ཡོད་དམ་མེད་ཟེར་ན་ཡོད་དགོས་རེད། ངེས་པར་དུ་ཁོ་བྱེད་འབྲེལ་ལས་ཚིག་རེད་བ། བྱེད་འབྲེལ་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་ཡོད་པའི་ཁྱབ་པ་ཡོད་རེད། ད་ཡོད་པ་ནང་བཞིན་བྱས་ནས་ཡོད་ན་ཡོད་ཚུལ་གསུམ་ཡོད་རེད། སྐད་ཀྱི་ཐོག་ལ་ཡོད་པ་ཅིག་དང་། ཡི་གེ་ཐོག་ལ་ཡོད་པ་དང་། དག་ཡིག་དང་ཚིག་མཛོད་ནང་ལ་ཡོད་པ། ད་ཡི་གེ་ཐོག་ལ་ཡོད་ན་སྐད་ཀྱི་ཐོག་ལ་ཡོད་པའི་ཁྱབ་པ་ཡོད་རེད། ད་སྐད་ཀྱི་ཐོག་ལ་མེད་ཀྱོག་ཅིག་ཡི་གེ་ཐོག་ལ་ཡོད་པ་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། དག་ཡིག་ནང་ལ་ཡོད་ན་ཡི་གེ་ཐོག་ལ་ཡོད་པའི་ངེས་པ་ཡོད། ཡི་གེ་ཐོག་ལ་མེད་པ་ཅིག་དག་ཡིག་ཐོག་ལ་སླེབས་ཀྱི་མ་རེད་བ། ཡིན་དག་ཡིག་ནང་ལ་ཡོད་ན་ཡི་གེ་དང་སྐད་གཉིས་ཀའི་ཐོག་ལ་ཡོད་པའི་ངེས་པ་ཡོད་རེད། ཡི་གེ་ཐོག་ལ་ཡོད་ན་སྐད་ཀྱི་ཐོག་ལ་ཡོད་པའི་ངེས་པ་ཡོད་རེད། ཡིན་ན་ཡང་སྐད་ཀྱི་ཐོག་ལ་ཡོད་ན་ཡི་གེ་ཐོག་ལ་ཡོད་པའི་ངེས་པ་ཡོད་མ་རེད། དག་ཡིག་དང་ཚིག་མཛོད་ནང་ལ་ཡོད་པའི་ངེས་པ་ཡོད་མ་རེད། འདུག་བྱས་ནས་ངེས་པར་བྱེད་དགོས་རེད་ད། དེ་ཡིན་དུས་ད་ཅིང་ཞེས་པའི་གི་བྱེད་འབྲེལ་ལས་ཚིག་དེ་གི་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་ཅིག་ཞོག་ཟེར་ན། ད་ང་ཚོ་དག་ཡིག་འཚོལ་ནས། ཡི་གེ་འཚོལ་ནས། དག་ཡིག་འཚོལ་ནས་སྔོག་ག་ཕྱིན་ན་ད་འདི་རག་གི་མ་རེད། ཡིན་ན་ཡང་ང་ཚོ་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་ཡོད་ཟེར་བ་རེད། ད་ག་རེ་བཞག་དགོས་རེད་ཟེར་ན་ཆིང་བཞག་འདུག་བྱས་ནས། འོ། ཅིང་ནས་ཆིང་། འོ་དེ་ད་དེ་ང་རང་ཚོ་ཚང་མ་གི་གོ་བ་ཕོག་གི་རེད་བ། འདི་གཏུབ་ནས་དུབ། བཙོང་ནས་ཚོང་། ཅིང་ནས་ཆིང་། ད་འདི་རྙོག་དྲ་མི་འདུག་བ། རྙོག་དྲ་མེད་པ་རེད་ད། ཅིང་ནས་ཆིང་ཟེར་དགོས་ར། ཅིང་ནས་ཆིང་བ་དང་མ་བཅིངས་པར་འཆིང་བ། འོ་འདུག་བྱས་ནས་ད་ཡོད་རེད་བ། ང་རང་ཚོ་ག་རེ་ཡིན་ན་ཡང་ཁོ་བཅིངས་ནས་འཆིང་སོང་བ་ཅིག་དང་མ་བཅིངས་པར་ཁོ་རང་རང་བཞིན་གྱིས་འཆིང་སོང་བ་རྣམ་པ་གཉིས་ཡོད་ར། འདི་འདུག་འདི་བཅིངས་ཟེར་བ་དེ་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་རེད། འདི་འཆིང་ཟེར་བ་དེ་ག་རེ་ཟེར་ན་རྗེས་མའི་ལས་ཚིག་རེད། འོ་འདུག་བྱས་ནས། འོ། ད་འགྲེལ་བཤད་མང་པོ་རྒྱག་མི་འདུག་འོ་འདུག་བྱས་ནས། འོ་དེ་འདྲས་ཡོད་རེད། ཡིན་ན་ཡང་འདི་འཆིང་ཞེས་པ་དེ་སྐད་ཀྱི་ཐོག་ལ་ཡོད་རེད་དེ། རྗེས་མའི་ལས་ཚིག་འཆིང་དེ་སྐད་ཀྱི་ཐོག་ལ་ཡོད་རེད་དེ། ཡི་གེ་ཐོག་ལ་ཡོད་མ་རེད་ཟེར་གོ་མ་རེད་ད། ཡི་གེ་ཐོག་ལ་ད་ལྟ་ཡ་རེད། ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འདི་འཆིང་དེ་རྗེས་མའི་ལས་ཚིག་ངོ་བོ་ལ་འགྲེལ་བཤད་བརྒྱབ་བཞག་པ། བྱ་བྱེད་ཐ་མི་དད་པའི་ངོ་བོ་ལ་འགྲེལ་བཤད་བརྒྱབ་བཞག་པ་ཡོད་རེད་པས་ཟེར་ན་ད་ཡོད་མ་རེད། ད་ཡོད་མ་རེད། ཡིན་ན་ཡང་འདི་རྗེས་མའི་ལས་ཚིག་ཡིན་དང་མ་ཡིན་ཟེར་ན་ཡིན་ཟེར་དགོས་རེད། དག་ཡིག་ནང་ལ་ཡོད་ན་མེད་ན་མེད་པའི་ངེས་པ་ཡོད་མ་རེད་བ། ཚིག་མཛོད་ནང་ལ་མེད་ན་མེད་པའི་ཡིན། འདི་རྗེས་མའི་ལས་ཚིག་100%རེད། འདི་ནི་ལམ་སང་ཧ་གོ་ཐུབ་ཀྱི་འདུག་བ། འོ་འདི་འདི་བཅིངས་ནས་འཆིང་། འོ་འདུག་བྱས་ནས། དེ་ནི་འདིའི་རྗེས་སུ། ཨ་ནི་དེ་ག་ནང་བཞིན་བྱས་ནས་ང་ཚོ་ལྟུང་ཟེར་བའི་གི་བྱེད་འབྲེལ་ལས་ཚིག་དེ་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་ཅིག་ཨེ་ཡོད་ཟེར་ན་ཡོད། ངེས་པར་དུ་ཡོད་དགོས་རེད། ཡིན་ན་ཡང་ང་ཚོ་གི་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་ཞིབ་འཇུག་བྱེད་ཡ་རེད་བ། བོད་ཀྱི་ཡི་གེ་ཐོག་ལ་ཡོད་དམ་མེད་ཟེར་ན་ཞིབ་འཇུག་བྱེད་ཡ་རེད། བོད་ཀྱི་དག་ཡིག་ཐོག་ལ་ཡོད་དམ་མེད་ཟེར་ན་ཞིབ་འཇུག་བྱེད་ཡ་རེད་བ། དེ་ཡིན་དུས་ཙང་ནས་ད་འདི་གསུམ་པོ་དེ་ཡག་པོ་གོ་ཚུལ་ན་ད་ངས་འདི་ལས་སླ་པོ་བྱས་ནས་ཁྱེད་རྣམ་པ་མཁྱེན་འདུག་ར། དེ་ཡིན་དུས་འདི་གི་ཟླ་བོར་གྱུར་པའི་རྗེས་མའི་ལས་ཚིག་དེ་ག་ཚོད་བཞག་པའི་དབང་དུ་བཏང་ན་ག་འདྲས་བཞག་དགོས་རེད་ཟེར་ན། ལྟུང་ནས་འཐུང་། འོ་འདུག་བྱས་ནས། ད་དེ་འདྲས་ཅིག་བཞག་པ་ཡིན་ན། ད་དེ་ སྐད་ཀྱི་ཐོག་ལ་ཡོད་དམ་མེད། ཡི་གེའི་ཐོག་ལ་ཡོད་དམ་མེད། དག་ཡིག་ཐོག་ལ་ད་མེད་པའི་ངེས་པ་རེད། ཡིན་ན་ཡང་སྐད་དང་ཡི་གེ་གཉིས་ཀྱི་ཐོག་ལ་ཡོད་དམ་མེད་ཟེར་དུས་ད་སོ་སོ་གི་ལྟ་ཡ་རོ། ཁྱེད་རྣམ་པ་གི་ཞིབ་འཇུག་བྱེད། ད་ངས་ཀྱི་ས་བོན་ཙམ་གྱི་དབང་དུ་བཏང་ན་འཐུང་འདྲ་བོ་བཞག་ན། བཏུངས་ནས་འཐུངས་པ་དང་མ་བཏུངས་པར་འཐུངས་པ་ཟེར་ནས་དེ་ནས་ད་དེ་གསུམ་པོ་འདྲ་བོ་ཡིན་ན་གཏུབ་ནས་གཏུབ། བཙོངས་ནས་འཚོང་། བཅིངས་ནས་འཆིང་ཟེར་ཏེ་ད་དེ་གསུམ་པོ་དེ་ལ་ད་རྙོག་དྲ་ཡོད་མ་རེད། ད་དེ་གསུམ་པོ་དེ་ལ་ད་100%་ད་རྙོག་དྲ་ཡོད་མ་རེད། རྩོད་པ་ཡོད་མ་རེད། ད་ཡིན་ན་ཡང་བཏུང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་འཐུང་དེ་བཞག་ན་འགྲིག་དང་མ་འགྲིག་ཟེར་ཏེ་སོ་སོ་གི་ཁྱེད་རྣམ་པ་བལྟ་དགོས་རེད་བ། འདིའི་རྗེས་སུ་བཏིང་འདུག་བ། ང་ཚོ་བཏིང་ཟེར་དུས་གོ་གར་སོ་རེད། གདན་ལ་སོགས་པ་མར་བཏིང་པའི་དོན་དག་རེད་བ་དེ། གདན་ལ་སོགས་པ་མར་བཏིང་པའི་དོན་དག་དེ་བཏིང་པའི་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་བཞག་ཟེར་ན་ངས་བཞག་པ་ཡིན་ན་འཐིང་བཞག་འདུག་བྱས་ནས། བཏིང་ནས་འཐིང་པ་དང་མ་བཏིང་པར་འཐིང་པ། ཡིན་དུས། དེ་འདི་བཅོས་ཟེར་བ་དེ། བཅོས་ཟེར་བ་དེ་ང་ཚོ་བཅོས་བསྒྱུར་བཏང་བའི་དོན་དག་ར། བསྒྱུར་བཅོས་བཏང་བའི་བཅོས་ཟེར། དེ་བཅོས་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཡང་ག་རེ་བཞག་ཟེར་ན་འཆོས་བཞག་འདི་འདྲ་བྱས་ནས། འདུག་བྱས་ནས། བཅོས་ནས་འཆོས་པ་དང་མ་བཅོས་པར་འཆོས་པ། ད་འདི་གཉིས་འདྲ་པོ་ཡིན་ན་འདི་གཉིས་འདྲ་པོ། འདི་གཉིས་འདྲ་པོ། འདི་གཉིས་ཀྱི་ནང་ནས་དེ་འདྲ་པོ་ཡིན་ན་ཏིས་ཨ་ནི་རྙོག་དྲ་འདྲ་པོ་འདུག་བ། ད་དེ་བཏིང་ནས་འཐིང་ཟེར་དེ་དེ་ལས་ཀྱང་དེ་ཏིས་ཡག་ག་འདུག་བ། ད་བཅོས་ནས་འཆོས་པ་དང་མ་བཅོས་ནས་འཆོས་པ་ད་དེ་ལ་རྙོག་དྲ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་དག་ཡིག་ནང་ལ་དེ་བྱེད་མེད་ལས་ཚིག་ངོ་བོ་ལ་འཁོད་ཡོད་རེད་པས་ཟེར་ན་ད་འཁོད་ཡོད་མ་རེད། ད་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་སྐད་ཀྱི་ཐོག་ལ་ཡོད་རེད། མི་དེ་སེམས་བཅོས་ཟེར་བ་དང་སེམས་འཆོས་ཟེར་བ་གཉིས་གནམ་ས་གི་ཁྱད་པར་འདུག་བ། སེམས་བཅོས་ཟེར་དུས་བྱེད་འབྲེལ་ལས་ཚིག་རེད། སེམས་འཆོས་ཟེར་དུས་བྱེད་མེད་ལས་ཚིག་རེད། བཅོས་ནས་འཆོས། མ་བཅོས་པར་འཆོས། དེ་ཡིན་དུས་འདི་བྱེད་མེད་ལས་ཚིག་ཡིན། ཁྱེད་ཚོ་འདི་སྐད་ཀྱི་ཐོག་ལ་ཡོད་རེད་དེ། ཡིན་ན་ཡང་ཡི་གེ་དང་དག་ཡིག་གི་ཐོག་ལ་འདི་བྱེད་མེད་ལས་ཚིག་གི་ངོ་བོ་ལ་འཁོད་དང་མ་འཁོད་ཟེར་དུས་ད་འཁོད་ཡོད་མ་རེད། དེ་ཡིན་དུས་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་། གོ་སོང་། བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་བྱེད་མེད་ལས་ཚིག་དེ་ཡིག་ཐོག་ཏུ་མ་འཁོད་པ། དཔེར་ན་བཅོས་ནས་འཆོས་ཟེར་བའི་འདི་བྱེད་མེད་ལས་ཚིག་འཆོས་ཞེས་པ་དེ་རེད་བ། འོ་འདུག་བྱས་ནས་ད་འདི་ཚོ་ད་འདི་འདྲ་བོ་དེ་བྱེད་མེད་ལས་ཚིག་དེ་བཞག་དགོས་ཡོང་དུས། ད་དེ་བྱེད་མེད་ལས་ཚིག་དེ་སྔར་ཡིག་ཐོག་ཏུ་འཁོད་མེད་པ་སོང་ཙང་གལ་སྲིད་ཡིག་ཐོག་ཏུ་འཁོད་གར་སོ་འཁོད་དགོས་ཀྱི་ཡོད་ན་ད་གནད་འགག་དེ་ག་བ་ལྟ་དགོས་རེད་ཟེར་ན། སྤྱི་བཏང་ནས་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཆ་ཚང་ཅིག་ཆ་ཚང་ཟེར་ན་ད་ཕལ་ཆེ་བ་ཅིག་མང་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། བྱེད་འབྲེལ་ལས་ཚིག་ཁོ་རང་གི་ཨ་ནི་སྐུལ་ཚིག་དེ། བྱེད་འབྲེལ་ལས་ཚིག་ཁོ་རང་གི་སྐུལ་ཚིག་དེ་ཨ་ནི་ག་རེ་ལ་འགྲོ་འགྲོ་གི་རེད་ཟེར་ན། ཨ་ནི་བྱེད་མེད་ལས་ཚིག་ལ་འགྲོ་འགྲོ་གི་རེད། དེ་ཡིན་པ་སོང་ཙང་འདི་བཅོས་ཟེར་བ་དེ་གི་སྐུལ་ཚིག་ག་རེ་ཟེར་ན་འཆོས་ཤིག་ཟེར་དགོས་རེད་བ། བཅོས་བྱ་བཅོས་ཁ་སོ་བཅོས་བྱ་བཅོས་ཟིན་ཨ་ནི་འཆོས་བྱེད་འཆོས་བཞིན་འཆོས་ཤིག་ཟེར་དུས་སྐུལ་ཚིག་དེ་འཆོས་ཟེར་ནས་འདི་འགྲོ་དགོས་རེད་བ། དེ་དུས་སྐུལ་ཚིག་དེ་ག་རེ་ལ་འགྲོ་ག་རེ་བཟོས་བཞག་དགོས་རེད་ཟེར་ན་བྱེད་མེད་ལས་ཚིག་བཟོས་བཞག་དགོས་རེད། དེ་ག་ནང་བཞིན་བཏིང་གི་སྐུལ་ཚིག་དེ་ག་ཐིངས་ཤིག་ཟེར་བ་རེད། འདི་བྱེད་མེད་ལས་ཚིག་བཟོ། བཅིངས་ཀྱི་སྐུལ་ཚིག་དེ་ག་རེ་ཆིངས་ཤིག་ཆིངས་ཤིག་ཟེར་དགོས་རེད་བ། འདི་བྱེད་མེད་ལས་ཚིག་བཟོ། བཙོང་གི་སྐུལ་ཚིག་དེ་ག་རེ་ཚོངས་ཤིག་ཟེར་བ་རེད། འདི་བྱེད་མེད་ལས་ཚིག་དཔེར་ན་ང་རང་ཚོ་གི་བཅོམ། བཅོམ་ཟེར་བ་ཅིག་ཡོད་རེད་བ། དེ་སང་གར་སོང་བ་རེད། དགྲ་བཅོམ། དེ་ནང་བཞིན་ག་རེ་ཡིན་ན་ཡང་བཅོམ། འདི་བཅོམ་ཟེར་བ་ཅིག་ཡོད་རེད། བཅོམ་གྱི་སྐུལ་ཚིག་དེ་ག་རེ་ཟེར་ན་ཆོམ་རེད་བ། ཆོམ་ཤིག་འོ་འདུག་བྱས་ནས། བུམ་པ་ཆོམ་ཤིག་འོ་འདུག་བྱས་ནས་སྐུལ་ཚིག་དེ་ག་རེ་བུམ་པ་ཆོམ་ཤིག་ཟེར་བ་རེད་བ། ཨ་ནི་བུམ་པ་བཅོམ་ཟིན་པ། བུམ་པ་འཇོམས་བཞིན་པ། བུམ་པ་གཞོམ་རྒྱུ། བུམ་པ་ཆོམ་ཤིག་ཟེར་བ་རེད་བ། འདི་ད་འདི་དུས་སྐབས་སུ་བྱེད་འབྲེལ་ལས་ཚིག་གི་སྐུལ་ཚིག་ཆགས་བསྡད་རེད། ད་འདི་བཅོམ་གྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་བཅོམ་ནས་ཆོམ་ཟེར་ནས་ནམ་རྒྱུན་དེ་འདྲས་བཞག་དགོས་རེད་བ། འདི་དུས་བཅོམ་ནས་ཆོམ་ཟེར་དུས་འདི་ཆོམ་འདི་ག་རེ་འདི་སྐུལ་ཚིག་དང་གཅིག་པ་གཅིག་རྐྱང་རེད་འདུག་བ། འདི་དུས་བཅོམ་གྱི་སྐུལ་ཚིག་དེ་བྱེད་མེད་ལས་ཚིག་བཅོམ་གྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ལ་ཡང་འགྲོ་བཞག་གི་འདུག་བ། འོ་དེ་འདྲས་བྱས་ནས་ད་མང་ཆེ་བ་ཅིག་དེ་འདྲས་སླེབས་བསྡད་ཀྱི་རེད་ད། དེ་ག་ནང་བཞིན་བཏུལ་ནས་ཐུལ་ཟེར་དུས་ང་རང་ཚོ་གི་སེམས་བཏུལ་ཟེར་རོ། གླང་ཆེན་སྨྱོན་པ་བཏུལ་ཟེར་རོ། འདི་བཏུལ་གྱི་སྐུལ་ཚིག་དེ་ག་རེ་ཟེར་ན་ཐུལ་རོ། གླང་ཆེན་སྨྱོན་པ་ཐུལ་ཅིག་ཟེར་གི་རོ། འདི་སྐུལ་ཚིག་དེ་ཡང་འདིའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ལ་ཡང་འགྲོ་བཞག་གི་རེད། འོ་དེ་བཏུལ་ནས་ཐུལ་བ་དང་མ་བཏུལ་བ་ཐུལ་བ། གླང་ཆེན་སྨྱོན་པ་བཏུལ་ནས་ཐུལ་བ་དང་མ་བཏུལ་བ་ཐུལ་བ། རང་གི་སེམས་བཏུལ་ནས་ཐུལ་བ་དང་མ་བཏུལ་བ་ཐུལ་བ་ཟེར་ནས་འདི་བྱེད་འབྲེལ་ལས་ཚིག་འདི་བྱེད་མེད་ལས་ཚིག་ཟེར་གི་རོ། འདི་འདི་བྱེད་མེད་ལས་ཚིག་དེ་ག་བ་ནས་སླེབས་དགོས་ཟེར་ན་བྱེད་འབྲེལ་ལས་ཚིག་བཏུལ་ཞེས་པའི་གི་སྐུལ་ཚིག་དེ་ཕར་བྱེད་མེད་ལས་ཚིག་ལ་འགྲོ་བཞག་གི་འདུག་བ། འོ་དེ་ནང་བཞིན་གྱི་དེའི་རིགས་པ་དེ་བཏང་ནས་དེའི་མན་ངག་དེ་བེད་སྤྱོད་བཏང་ནས་ད་ལྟ་དེ་ལ་བཅོས་ཀྱི་སྐུལ་ཚིག་དེ་བྱེད་མེད་ལས་ཚིག་ལ། བཏིང་གི་སྐུལ་ཚིག་དེ་བྱེད་མེད་ལས་ཚིག་ལ་བཏང་། བཅིངས་ཀྱི་སྐུལ་ཚིག་དེ་བྱེད་མེད་ལས་ཚིག་ལ་བཏང་། བཙོང་གི་སྐུལ་ཚིག་དེ་བྱེད་མེད་ལས་ཚིག་ལ་བཏང་། དེ་ཏག་ཏག་ཁོ་རང་འདི་མན་ངག་འདི་འགྲོ་བཞག་གི་འདུག་བ། འོ་འདུག་བྱས་ནས་ད་ཁྱེད་རྣམ་པ་གི་གོ་བ་འདྲ་བོ་བརྒྱབ་ན། འདི་གཙོ་བོ་ཁྱེད་རྣམ་པ་གི་དཔྱད་པ་བཏང་ནས་ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལ་གོ་བ་ཡག་པོ་ཕོག་ཡག་གི་ཆེད་དུ་རེད་ད། དེ་ནས་དེ་ག་ནང་བཞིན་བྱས་ནས་ད་དེ་ཁྱེད་རྣམ་པ་ལ་ད་དེ་ནས་མ་ངས་མཚན་གཞི་ཞུས་བཞག་རོགས། དེ་ག་ནང་བཞིན་ད་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་བྱེད་མེད་ལས་ཚིག་མ་འཁོད་པ། དཔེར་ན་བྲིས་ཞེས་པ་དེ། ཡི་གེ་བྲིས་ཞེས་པ་ནི་ང་ཚོ་རི་མོ་བྲིས། ཐང་ག་བྲིས། ཡི་གེ་བྲིས་ཞེས། ད་དེ་བྱེད་འབྲེལ་ལས་ཚིག་ཡིན་པ་ལ་རྙོག་དྲ་ཁོ་ར་ཡོད་མ་རེད། རྩོད་པ་ཡོད་མ་རེད་བ་ཡ། ཡིན་ན་ཡང་བྱེད་འབྲེལ་ལས་ཚིག་དེའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ད་གཅིག་ཞོག་ཟེར་ན། སྔོན་བྱས་ན་བཞག་རྒྱུ་ཡོད་དགོས་རེད། སྐད་ཡིག་ཕྱུག་པོ་ཡིན་ན་ད་དཔེ་མ་སྲིད་ཡག་པོ་ཡོད་ན། སྐད་ཀྱི་ཐོག་ལ་ཡང་བཞག་རྒྱུ་ཡོད་དགོས་རེད། ཡི་གེ་ཐོག་ལ་ཡིན་ན་ཡང་བཞག་རྒྱུ་ཡོད་དགོས་རེད། དག་ཡིག་ནང་ལ་ཡིན་ན་ཡང་བཞག་རྒྱུ་ཡོད་དགོས་རེད། 100%ཡོད་རེད་ཁོ་ལ། གང་ཡིན་ཟེར་ན་བྲིས་ཞེས་པའི་གི་བྱ་བ་དེ་གི་ཟླ་བོར་གྱུར་པའི་ཨ་ནི་བྱེད་མེད་ཀྱི་བྱ་བ་ཅིག་100%ཡོད་རེད་བ། དེ་ཡིན་པ་སོང་ཙང་བྱེད་མེད་ལས་ཚིག་ཡང་ཡོད་དགོས་རེད། ད་ཡོད་དགོས་རེད་དེ། ཡིན་ན་ཡང་ད་ང་ཚོ་གི་བོད་ཀྱི་སྐད་ཀྱི་ཐོག་ལ་འདི་བྲིས་ཞེས་པའི་གི་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་འདི་རེད་ཟེར་ནས་ངོས་བཟུང་། ད་ཁྱེད་རྣམ་པ་སོ་སོ་གི་ཀླད་པ་བེད་སྤྱོད་བཏང་ནས་ཨ་ནི་སྐད་ཀྱི་ཐོག་ལ་འདུག་དང་མི་འདུག་སྐད་ཀྱི་ཐོག་ལ་ཡོད་ན་ཡོད་པ་ནང་བཞིན་བྱས་ནས་ཡང་ཡི་གེའི་ཐོག་ལ་ཡང་འདུག་དང་མི་འདུག་ཨ་ནི་དག་ཡིག་དང་ཚིག་མཛོད་ནང་ལ་ཡང་འདུག་དང་མི་འདུག་བལྟ་དགོས་རེད་བ། ད་དེ་བྲིས་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་དག་ཡིག་དང་ཚིག་མཛོད་ནང་ལ་ཡོད་མ་རེད། ཡིན་ན་ཡང་ད་བོད་ཀྱི་སྐད་ཀྱི་ཐོག་ལ་འདུག་དང་མི་འདུག་ཡི་གེའི་ཐོག་ལ་འདུག་དང་མི་འདུག་ཁྱེད་རྣམ་པ་ད་བྲིས་ནས་ག་རེ་ལབ་དགོས་རེད། དཔེར་ན་གཏུབ་ནས་གཏུབ། བཙོང་ནས་ཚོང་ཟེར་དགོས་རེད་བ། བཅིངས་ནས་ཆིངས་ཟེར་བ་ནང་བཞིན་བྲིས་ནས་ག་རེ་ལབ་དགོས་འདུག་འདི་བྱེད་མེད་ལས་ཚིག་དཔེར་ན་བསྐོར་ནས་འཁོར། བསྐྱིལ་ནས་འཁྱིལ། བརྐོས་ནས་འཁོས། ཁ་སང་ད་གིན་གོང་དུ་དེ་འདྲ་ཞུས་བཞག་ཡོད་རེད། དེ་ག་ནང་བཞིན་བྲིས་ནས་ག་རེ་ལབ་དགོས་འདུག་དེ་ག་ནང་བཞིན་བཀླགས་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད་བ། ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཨ་ནི་བོད་ཀྱི་སྐད་ཀྱི་ཐོག་ལ་འདུག་དང་མི་འདུག་ཡི་གེ་གི་ཐོག་ལ་འདུག་དང་མི་འདུག་ལྟ། དེ་ག་ནང་བཞིན་སྤངས་ནས་ག་རེ་ལབ་དགོས་ས་རེད། ཟས་ནས་ག་རེ་ལབ་དགོས་ས་རེད། དཔེར་ན་བཏུང་ནས་འཐུང་ལབ་དགོས་འདུག་བ། དེ་ག་ནང་བཞིན་ཟས་ནས་ག་རེ་ལབ་དགོས་ས་རེད། འདི་གི་ཟས་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ། དེ་ག་ནང་བཞིན་སྤངས་ནས་ག་རེ། སྤང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་འདུག་མཛེས་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་འདུག་ཟེར་ན། ད་དེ་གང་ཤོང་ཤོང་ཞིག་བྲིས་རེད་མ་གཏོགས་ད་དུང་འདི་གི་ཚད་ཀྱི་མ་རེད་བ། ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་བྱེད་མེད་ལས་ཚིག་ཡིག་ཐོག་ཏུ་མ་འཁོད་པ་ད་དཔེ་མང་པོ་ཡོད་ཆོག་གི་རེད། ད་དུང་ཡང་དེ་ཙམ་མ་རེད། ད་དེ་གང་ཤོང་ཤོང་ཞིག་བྲིས་བཞག་རེད་བ། དེ་མཚན་གཞི་ཙམ་བཞག་ནས་ཨ་ནི་དེ་ལྟ་བུ་གི་ཡང་དེ་འདྲས་ཀྱི་རིགས་ཅིག་ཡོད་རེད། དེ་ཡང་ཨ་ནི་སྐད་ཀྱི་ཐོག་ལ་ག་རེ་ཟེར་དེ། བྱེད་མེད་ལས་ཚིག་དེ་སྐད་ཀྱི་ཐོག་ལ་ཨ་ནི་ཡོད་མེད་ཅི་རིགས་པ་ཡིན་པ། ཡི་གེ་གི་ཐོག་ལ་ཡོད་མེད་ཅི་རིགས་པ་ཡིན་པ། དག་ཡིག་གི་ཐོག་ལ་ཡང་ཡོད་མེད་ཅི་རིགས་པ་ཡིན་པ་ཟེར། དེ་གསུམ་གྱི་སྟེང་དུ་གནད་དུ་བསྣུན་དགོས་རེད་བ། འོ་འདུག་བྱས་ནས་ཁྱེད་རྣམ་པ་གི་རྩལ་སྦྱངས་ནས་ད་དུང་ཡང་དེ་མ་ཡིན་པ་བྱེད་འབྲེལ་ལས་ཚིག་རང་གི་ཟླ་བོར་གྱུར་པའི་གི་ཕན་ཚུན་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་དེ་ཨ་ནི་བཞག་ཡ་ཡོད་དམ་མེད། འོ་འདུག་བྱས་ནས་བལྟ་དགོས་ཀྱི་རེད། ད་གསུམ་པ་དེ་ལ་ད་དེ་ད་ལྟ་གསུམ་པ་ཆགས་སོང་བ་དེ། གསུམ་པ་དེ་ག་རེ་ཟེར་ན་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་བྱེད་འབྲེལ་ལས་ཚིག་མ་འཁོད་པ་ཟེར། ད་ད་གིན་དེ་གི་ལྡོག་ཕྱོགས་དང་གཉིས་པ་དེ་གི་ལྡོག་ཕྱོགས། ད་དང་པོ་དེ་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་དེ་སྐད་ཀྱི་ཐོག་ལ་ཡང་ཡོད་པ། ཡི་གེའི་ཐོག་ལ་ཡང་ཡོད་པ། དག་ཡིག་ཐོག་ལ་ཡང་ཡོད་པ་ཟེར། ད་དང་པོ་གཙང་མ་འགྲོ་རེད་བ། གཉིས་པ་དེ་ག་རེ་ཟེར་ན་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡིག་ཐོག་ཏུ་འཁོད་ཀྱང་བྱེད་མེད་ལས་ཚིག་མ་འཁོད་པ་ཟེར། དེ་ཡང་འགྲོ་རེད་བ། ད་གསུམ་པ་དེ་ག་རེ་ཟེར་ན་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡིག་ཐོག་ཏུ་འཁོད། དཔེར་ན་ག་རེ། ཤར། རུལ། ཐུལ། ཉམས། རྒུད། དར། རྒྱས། རྒྱལ། ཕམ། ཁྱབ། ཕྱུག། མཐོང་། ཐོས། ཤེས། ད་དེ་གང་ཤོང་ཤོང་བྲིས་ད་དེ་ཙམ་གྱིས་ཚད་ཀྱི་ཡོད་མ་རེད་ད། ད་དེ་ས་བོན་དཔྱད་གཞི་འདྲ་བོ་བཟུང་ནས་ཁྱེད་རྣམ་པ་གི་བློ་གྲོས་ཀྱི་རྒྱ་དེ་སྐྱེད་དགོས་རེད་བ། དེ་གཅིག་པུ་ལ་ཡང་གུ་དོག་མ་ཞུགས་པ་བྱས་ནས་རྒྱ་སྐྱེད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་དཔེར་ན་ཤར་ཟེར་བ་དེ་བྱེད་མེད་ལས་ཚིག་རུལ་བྱེད་མེད་ལས་ཚིག་ཐུལ་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཡིན་པ་ལ་རྩོད་པ་ཡོད་མ་རེད། འདི་བྱེད་མེད་ལས་ཚིག་ཡིན་ཟེར་ནས་དག་ཡིག་ནང་ལ་ཡོད་རེད། ཚིག་མཛོད་ནང་ལ་ཡོད་རེད། འཁོད་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཡིག་ཐོག་ཏུ་འཁོད་བསྡད་རེད། དག་ཡིག་ནང་ལ་ཡང་འཁོད་བསྡད་རེད། ང་ཚོ་གི་གསུང་རབ་དེ་ཚོ་ནང་ལ་ཡང་འཁོད་བསྡད། ཡིག་ཐོག་ཏུ་འཁོད་བསྡད་རེད་བ། ད་ཡིག་ཐོག་ལ་འཁོད་ཚར་ཡོད་ན་སྐད་ཐོག་ལ་ཡོད་པའི་གཞི་བཞག་བྱེད་དགོས་རེད། ད་སྐད་ཐོག་ལ་ཡོད་པའི་ཁྱབ་པ་ཡོད་རེད། ཡིག་ཐོག་ལ་ཡོད་ན་སྐད་ཐོག་ལ་ཡོད་པའི་ཁྱབ་པ་ཡོད་རེད། སྐད་ཀྱི་ཐོག་ལ་ཡོད་ན་ཡིག་ཐོག་ལ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར། ད་ཅི་གོང་དུ་ཞུས་ཡོད་བ། ད་སྐད་དང་ཡི་གེ་གཉིས་ཀའི་གི་ཐོག་ལ་འཁོད་བསྡད་རེད། ད་དེ་ཤར་ནས་བཟུང་སྟེ་མ་གི་ཤེས་བར་དུ་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཡིན་པ་ལ་སྐད་དང་ཡི་གེ་གཉིས་ཀའི་གི་ཐོག་ཏུ་འཁོད་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ད་སྐད་དང་ཡི་གེ་དང་དག་ཡིག་གསུམ་གྱི་ནང་ལ་འཁོད་ཡོད་མེད་ཟེར་ན་ད་ལྟ་རྒྱུ་རེད། ཅི་རིགས་པ་ཡིན། དེའི་ནང་ནས་ཡང་ད་དེ་དག་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་འདི་ཡིན་ཟེར་ནས། འདི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཨེ་ཡོད་ཟེར་ན་ད་ད་ལྟ་བར་དུ་འཁོད་ཡོད་པ་དཀའ་ལས་ཁག་པོ་རེད། ད་ཁྱེད་རྣམ་པ་རྙེད་ཀྱི་མ་རེད། ལས་སླ་པོ་རྙེད་ཀྱི་མ་རེད་ད། ཡིན་ན་ཡང་ད་དེའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཡི་གེ་གི་ཐོག་ལ་ཡོད་དམ་མེད་ཟེར་ན། ད་ཡོད་མེད་ཅི་རིགས་པ་རེད། དེ་ག་ནང་བཞིན་བྱས་ནས་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་དེ་ཡང་ཅི་རིགས་པ་རེད། ཡོད་མེད་ཅི་རིགས་པ། དཔེར་ན་ད་དང་པོ་དེ་ལ་ཤར་ཟེར་གྱི་འདུག་ཤར་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་ནུབ་ཀྱི་ཟླ་བོར་གྱུར་པའི་ཤར། ནུབ་ཀྱི་ལྡོག་ཕྱོགས་ཤར་རེད་བ། དེ་དུས་ཉི་མ་ཤར་ཉི་མ་ནུབ་ཟེར་ནས་ཁ་སང་ཡོད་རེད་བ། དེ་ག་ནང་བཞིན་སེམས་ལ་ཨ་ནི་དོན་གང་ཡང་རུང་བ་ཞིག་ཤར་ཟེར། དེ་ག་ནང་བཞིན་ཆུ་ནང་ལ་ནུབ་པ་དང་ནུབ་ཟེར། ད་དེ་འདྲ་ནང་བཞིན་ད་མདོར་ན་ནུབ་ཀྱི་ག་རེ་ཟེར། ད་དེ་ཉི་མ་ནུབ་པའི་གི་ལྡོག་ཕྱོགས་ཀྱི་ཉི་མ་ཤར་ཟེར་དེ། འོ་དེའི་དོན་དག་དེ་རེད་བ། ཤར་ཟེར་དེ། དེ་ག་ནང་བཞིན་སེམས་ནང་ལ་གཅིག་ཤར་གཉིས་ཤར་ཟེར། མེ་ཏོག་ཤར་ཟེར། འོ་དེ་ཤར་དེ་རེད་བ། དཔེར་ན་ད་ནུབ་དེ་ལ་རང་གི་འདི་བྱེད་མེད་ལས་ཚིག་རེད། དེ་ཡང་བྱེད་མེད་ལས་ཚིག་རེད་བ། གཉིས་ཀ་བྱེད་མེད་ལས་ཚིག་ད་ངས་ངག་དེ་སྒྲ་དེ་ཏོག་ཙམ་ཡར་མར་འཁྲུག་འགྲོ་གི་འདུག་ཁྱེད་རྣམ་པ་གིས་གོ་རིམ་འགྲིག་དགོས་རེད། ད་དེ་ནུབ་ཀྱི་དང་ཤར་གཉིས་པོ་དེ་བྱེད་མེད་ལས་ཚིག་ཡིན་པ་གཅིག་པ་རེད། གཅིག་པ་རེད་དེ། ཡིན་ན་ཡང་འདི་ནུབ་དེ་ལ་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཅིག་སྐད་དང་ཡི་གེ་དང་དག་ཡིག་ནང་ལ་ཡོད་དམ་མེད་ཟེར་ན་ཡོད། ད་རྩོད་མེད་ཡོངས་གྲགས་ཐོག་ལ་ཡོད་རེད་བ། ནུབ་ཟེར་བ་དེ་ནུབ་ཟེར། ཆུ་ནང་ལ་ནུབ་པ་དང་ཆུ་ནང་ལ་བསྣུབས་པ་ཟེར། ཡང་ན་སངས་རྒྱས་ཀྱི་བསྟན་པ་ནུབ་པ་དང་སངས་རྒྱས་ཀྱི་བསྟན་པ་བསྣུབས་པ་ཟེར། འདི་བྱེད་འབྲེལ་ལས་ཚིག་རེད། འདི་བྱེད་མེད་ལས་ཚིག་རེད་བ། འདི་བསྣུབས་ནས་ནུབ་པ་དང་མ་བསྣུབས་པར་ནུབ་པ་ཟེར། ད་འདི་གཉིས་ཀ་ཡང་བསྣུབས་ནས་ནུབ། མ་བསྣུབས་པར་ནུབ། ཡིག་ཕྲེང་གཉིས། ཁོ་རང་གཉིས་སྒྲ་བརྗོད་སྟངས་གཉིས་འདུག་བ། འདི་གཉིས་དེ་བརྩི་དགོས་རེད་ད་ངེས་པར་དུ། དེ་དུས་བསྣུབས་ནས་བསྣུབས་པ་དང་མ་བསྣུབས་པར་བསྣུབས་པ་ཟེར་ནས་བཞག་ཡ་འདུག་བ། དེ་དུས་འདི་བྱེད་མེད་ལས་ཚིག་འདི་ལ་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཡོད་རེད། ཡོད་པ་ནང་བཞིན་སྐད་ཀྱི་ཐོག་ལ་ཡང་ཡོད། ཡི་གེ་ཐོག་ལ་ཡང་ཡོད། དག་ཡིག་ནང་ལ་ཡང་ཡོད། ད་དེ་ཡོད་པ་ནང་བཞིན་དེ་ཤར་དེ་ལ་ཡོད་དམ་མེད་ཟེར་ན། ད་ཤར་ལ་ཡང་ཡོད་དགོས་རེད། ནུབ་ལ་རང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཡོད་ན། སྐད་དང་ཡི་གེ་དང་དག་ཡིག་གསུམ་ཀ་ནང་ལ་ཡོད་ན་ཤར་ལ་ཡོད་མི་ཆོག་པའི་རྒྱུ་མཚན་ཡོད་མ་རེད། ཡོད་དགོས་རེད། ཡོད་དགོས་རེད་དེ། ཡིན་ན་ཡང་ད་དེ་ཤར་དེ་ལ་ང་རང་ཚོ་སྐད་ཀྱི་ཐོག་ལ་འདི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ད་ག་རེ་བཞག་ཟེར་དུས་ད་དེ་དཀའ་ལས་ཁག་པོ་འདུག་ཨ། དེ་ནང་བཞིན་ཡི་གེ་ཐོག་ལ་ཡོད་དམ་མེད་ཟེར་དུས་དཀའ་ལས་ཁག་པོ་ཡོད་རེད། དག་ཡིག་ནང་ལ་ད་ཡོད་དམ་མེད་ཟེར་དུས་ད་དཀའ་ལས་ཁག་པོ་ཞིག་རེད་བ། ད་གལ་སྲིད་བཞག་པའི་དབང་དུ་བཏང་ན། ད་དཔེར་ན་ནུབ་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ཚིག་བསྣུབས་རེད་བ། བསྣུབས་ཟེར་དུས་ག་རེ་ལབ་རེད། ནུབ་ཏུ་བཅུག་པའི་དོན་དག་རེད་བ། འདི་ངེས་པར་དུ་མཁྱེན་དགོས་རེད་ད། ནུབ་ཏུ་བཅུག་པའི་དོན་དག་རེད་བ། འོ་འདུག་བྱས་ནས། ནུབ་ཏུ་བཅུག་པ་ཅིག་ལ་ག་རེ་ལབ་དགོས་རེད། བསྣུབས་ཟེར་དགོས་རེད་བ། ཆུ་ནང་ལ་ནུབ་ཏུ་བཅུག་པ་ཡིན་ན་བསྣུབས་ཟེར་དགོས་རེད། ནུབ་ཏུ་བཅུག་པ་མ་ཡིན་པ་ཁོ་རང་རང་བཞིན་གྱིས་ནུབ་སོང་བ་ཡིན་ན་ནུབ་ཟེར་དགོས་རེད་བ། སངས་རྒྱས་ཀྱི་བསྟན་པ་དེ་ནུབ་ཏུ་བཅུག་པ། དཔེར་ན་གླང་དར་མས་སངས་རྒྱས་ཀྱི་བསྟན་པ་དེ་བསྣུབས་པ་རེད་བ། བསྣུབས་ཟེར་དུས་ཁོ་གིས་ནུབ་ཏུ་བཅུག་རེད་བ། སངས་རྒྱས་ཀྱི་བསྟན་པ་དེ་ནུབ་ཏུ་བཅུག་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ནུབ་དགོས་པ་བཟོས་པ། མཁྱེན་སོང་། ནུབ་དགོས་པ་བཟོས་པ་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད། བསྣུབས་ཟེར་དགོས་རེད་བ། ནུབ། དེ་ནང་བཞིན་བྱས་ནས་ཤར་ཟེར་དུས་སྐབས་སུ་ཡིན་ན་ཡང་ཤར་དུ་བཅུག་པ་ཅིག་ཡོད་རེད་བ། ད་ནུབ་ཏུ་བཅུག་པ་ཡིན་ན་ཤར་དུ་བཅུག་པ་ཡོད་རེད་བ། དེ་དུས་ཤར་དུ་བཅུག་པ་ཅིག་ཤར་དགོས་པ་བཟོ་བ་ཅིག་དེ་ཡོད་རེད་བ། ད་ཡོད་རེད། དོན་དག་ལ་ཡོད་རེད། དོན་གྱི་ཐོག་ལ་ཡོད་རེད། ཡོད་པ་ནང་བཞིན་ད་སྐད་ཀྱི་ཐོག་ལ་བྲིས་པ་ཡིན་ན་ང་རང་ཚོ་གི་ཤར་འདུག་བྱས་ནས་བྲིས་ན། ཤར་ནས་ཤར་དང་མ་ཤར་ཤར། འོ་འདུག་བྱས་ནས། ད་ངས་ཁྱེད་རྣམ་པ་ལ་དཔྱད་ཤེས་ཀྱི་ཆེད་དུ་ཞུ་གི་ཡོད་རེད། ད་ཁྱེད་རྣམ་པ་གི་བློ་གྲོས་ཀྱི་རྩལ་རྒྱས་ཡག་གི་ཆེད་དུ། ཤར་ནས་ཀྱི་ཤར་བ་དང་མ་ཤར་བ་ཤར་བ། དཔེར་ན་ང་རང་ཚོ་གི་ཤར་སྒོམ་ཟེར་གི་རེད། ཤར་སྒོམ། འོ་དེ་ཤར་སྒོམ་འདི་ང་རང་ཚོ་ཚིག་མཛོད་ནང་ལ་ཡོད་རེད་དེ། ནམ་རྒྱུན་ནས་ཡོད་རེད་བ། ཤར་སྒོམ་ཟེར་དུས་ག་རེ་ལབ་དགོས་རེད། ཚིག་དཔེ་ཆ་ནང་ལ་ཡོད་པའི་གི་དོན་དག་གི་ཚིག་དེ་རང་གི་ཡིད་ལ་ཤར་དུ་བཅུག་ནས། ཤར་ཟེར་དུས་རང་གི་ཡིད་ལ་ཤར་དུ་བཅུག་གི་བཅུག་གི་ཨ་ནི་དེ་སྒོམ་གི་སྒོམ་པ་དེ་ལ་ག་རེ་ལབ་དགོས་རེད། ཤར་སྒོམ་ཟེར་དགོས་རེད། ཤར་སྒོམ། དེ་ག་ནང་བཞིན་ཤར་སྦྱང་ཟེར་གི་འདུག་དཔེ་ཆ་དེ་ཡིད་ལ་ཚུར་ཤར་བཅུག་ནས་ཨ་ནི་ཕར་སྦྱང་མ་སོ་སྦྱང་བསྡད་པ་དེ་ལ་ཤར་སྦྱང་ཟེར་གི་འདུག་བ། དེ་དུས་ཤར་སྒོམ་ཟེར་དེ་ཡོད་རེད། ཡིན་ན་ཡང་དེ་ཤར་ཟེར་བ་དེ་བཞག་ནས་དེ་བྱེད་འབྲེལ་ལས་ཚིག་ཡིན་ཟེར་ཡ་དང་། དེ་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར། དེ་འདྲའི་གི་ངོ་བོ་ཐོག་ནས་ངོས་འཛིན་བྱས་བཞག་པ། བྱེད་འབྲེལ་ལས་ཚིག་གི་ངོ་བོ་ཐོག་ལ་ངོས་འཛིན་བྱས་བཞག་པ་ཡོད་རེད་པས་ཟེར་ན་ཡོད་མ་རེད། དག་ཡིག་དང་ཚིག་མཛོད་ནང་ལ་ཡོད་མ་རེད་ད། ཡིན་ན་ཡང་བོད་ཀྱི་ཡི་གེ་ཐོག་ལ་ཡོད་ཆོག་གི་རེད། སྐད་ཀྱི་ཐོག་ལ་ཡོད། དཔེར་ན་ཤར་སྒོམ་ཟེར་དུས་འདི་ཤར་ཟེར་དུས་ག་རེ་ལབ་དགོས་རེད། ཤར་དུ་བཅུག་པ་རེད་བ། དཔེར་ན་བསྣུབས་ཟེར་དུས་ནུབ་ཏུ་བཅུག་པ་རེད་བ། དེ་ག་ནང་བཞིན་ཚིག་གི་དོན་དག་དེ་ཚིག་དེ་རང་གི་ཚིག་དོན་དེ་རང་གི་སེམས་ནང་ལ་ཤར་དུ་བཅུག་པ་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད། ཤར་ཟེར་གི་འདུག་བ། དེ་ཡིན་དུས་ཤར་ནས་ཤར་བ་དང་མ་ཤར་བ་ཤར་བ། འོ་འདུག་ཅིག་ལ་ལབ་འགྲིག་གི་འདུག་བ། དོན་འདི་དོན་ཤར་ཟེར་བ་དང་དོན་ཤར་ཟེར་བ་གཉིས་ལ། དེ་དོན་ཤར་ཟེར་ན་བྱེད་འབྲེལ་ལས་ཚིག་རེད། དོན་ཤར་ཟེར་ན་བྱེད་མེད་ལས་ཚིག་རེད། དོན་ཤར་ཟེར་དུས་སྐབས་སུ་ལ་བྱེད་པ་པོའི་རྩོལ་བ་གནང་གི་ཡོད་རེད། དོན་ཤར་ཟེར་དུས་ཨ་ནི་བྱེད་པ་པོའི་རྩོལ་བ་གནང་གི་ཡོད་མ་རེད། འོ་འདུག་བྱས་ནས་ད་དེ་ཡང་བྱེ་བྲག་ཏུ་བཀར་དགོས་རེད། ད་བྱེ་བྲག་ཏུ་ཡང་ཉི་མ་ལ་བཞག་ན་ད་འགྲིག་གི་མ་རེད། ཉི་མ་དེ་ཁོ་ཤར་བ་གཅིག་པོ་རེད། བྱེད་པ་པོ་གཏན་ནས་མི་སྣང་བ་རེད་བ། ཉི་མ་ཡིན་ན། ད་དེ་མ་ཡིན་པ་གཞན་པ་ལ་ཚིག་ལ་སོགས་པ་ཚིག་དོན་དཔེ་ཆ་གི་དོན་དག་ལ་བཞག་ན་ཡང་ཤར་ཟེར་བ་དེ་ཤར་དུ་བཅུག་པ་ཡོད་ཆོག་གི་རེད་བ། ད་ཉི་མ་ཁོ་ཤར་དུ་བཅུག་ཟེར་ཡ་གི་སྐད་ཆ་ཡོད་མ་རེད་བ། འོ་འདུག་བྱས་ནས། དེ་ག་ནང་བཞིན་བྱས་ནས་ད་གཉིས་པ་དེ་ལ་ག་རེ་རུལ་ཟེར་བ་དེ། རུལ་ཟེར་བ་དེ་བྱེད་མེད་ལས་ཚིག་ཡིན་པ་ལ་རྙོག་དྲ་ཡོད་མ་རེད། ང་རང་ཚོ་གི་སྐད་ཀྱི་ནང་ལ་ཡང་ཡོད་རེད། ཡི་གེ་གི་ཐོག་ལ་ཡང་ཡོད་རེད། དེ་ག་ནང་བཞིན་དག་ཡིག་དང་ཚིག་མཛོད་ནང་ལ་ཡང་ཡོད་རེད། འདི་རུལ་ཟེར་བ་དེ་ད་ཡོད་རེད་བ། བྱེད་མེད་ལས་ཚིག་ཡིན། རུལ་ཟེར་བ་དེ། ཡིན་ན་ཡང་དེ་ཡི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་སྐད་དང་ཡི་གེ་དང་དག་ཡིག་གསུམ་གྱི་ནང་ལ་ཨེ་ཡོད་ཟེར་ན། ད་ལྟ་ཡ་རེད་ད། དེ་དུས་ང་རང་ཚོ་གི་སྐད་ཀྱི་ཐོག་ལ་ཨེ་ཡོད་ཟེར་ན་སྐད་ཀྱི་ཐོག་ལ་ཡོད་ཟེར། ད་རྙོག་དྲ་ཡོད་མ་རེད་ད། ད་དེ་ཤར་གྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཤར་ཟེར་བ་དེ་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་དུས་དེ་རྩོད་པ་མེད་པ་རེད་མི་འདུག་བ། བེད་ཁོ་100%ང་ཚོ་ལབ་ཐུབ་ཀྱི་མི་འདུག་ཡིན་ན་ཡང་རུལ་གྱི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་སྐད་ཀྱི་ཐོག་ལ་ཡོད་པ་དེ་ལ་རྩོད་པ་མེད་པ་ཡོངས་གྲགས་ཐོག་ནས་ད་ང་ཚོ་ལབ་ཐུབ་ཀྱི་རེད། གང་ཡིན་ཟེར་ན་རུལ་ཟེར་དགོས་རེད། རུལ། འོ་འདུག་བྱས་ནས། སྐད་ཀྱི་ཐོག་ལ་ཡོད་རེད་ད། འདི་ང་ཚོ་སྐད་ཀྱི་ཐོག་ལ་ཡོད་རེད། ད་ང་རང་ཚོ་ཚང་མའི་སྐད་ཀྱི་ཐོག་ལ་ཡོད་རེད། རུལ་ནས་རུལ་བ་དང་མ་རུལ་བ་རུལ་བ། ད་འདི་ཡོད་རེད་བ། རུལ་ཟེར་ན་བྱེད་འབྲེལ་ལས་ཚིག་རེད། རུལ་ཟེར་ན་དེའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་རེད། འདི་བྱེད་མེད་ལས་ཚིག་འདི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ག་རེ་རུལ་བཞག་དགོས་རེད་བ། དཔེར་ན་ང་རང་ཚོ་གི་ཤིང་ཏོག་ལ་སོགས་པ་རུལ་བ། དེ་ནང་བཞིན་ལ་ཕུག་ལ་སོགས་པ་དེ་མར་རུལ་ནས། ཨ་ནི་ང་རང་ཚོ་ཨ་ཅར་བཟོ་དགོས་རེད་བ། ཨ་ཅར། སྐྱུར་ཚལ་བཟོ་དགོས་རེད། སྐྱུར་ཚལ་ལབ་དགོས་རེད། ཨ་ཅར་ཟེར་ཡ་ཅིག་སྐད་གྲགས་ཆེན་པོ་ཡོད་རེད། རྒྱ་གར་དང་ནེ་པཱལ་དེ་ཚོ་ནང་ལ་ཨ་ཅར་དེ། དེ་ག་འདྲས་བཟོ་དགོས་རེད་ཟེར་ན། དེ་ལ་ཕུག་རུལ་ནས་བྱུང་གི་རེད། ཨ་ཅར་དེ་ག་རེ་ལ་བརྟེན་ནས་བྱུང་གི་རེད། ལ་ཕུག་དང་དེ་ག་ནང་ཤིང་ཏོག་ཨམ་ལ་སོགས་པ་དེ་རུལ་ནས་བྱུང་གི་རེད། རུལ་བ་དེ་ཡང་ཁོ་རང་རང་བཞིན་གྱིས་རུལ་བ་མ་ཡིན་པ། རང་བཞིན་གྱིས་རུལ་ནས་བྱུང་བ་མ་ཡིན་པ་ཅིག་དེ་རུལ་དུ་བཅུག་ནས་བྱུང་གི་ཡོད་རེད་བ། དེ་དཔེར་ན་ནུབ་ཏུ་བཅུག་ཟེར་བ་ནང་བཞིན་རུལ་དུ་བཅུག་ནས་རུལ་དགོས་པ་བཟོས་ནས་ཨ་ནི་ཁོ་ཨ་ཅར་ཆགས་ཡོང་གི་རེད་བ། དེ་ཡིན་པ་སོང་ཙང་རུལ་དུ་བཅུག་པ་དེ་ལ་དེ་ག་རེ་ལབ་དགོས་རེད། རུལ་ཟེར་བ་རེད། དེ་རུལ། ལ་ཕུག་རུལ། ལ་ཕུག་རུལ་ནས་ཨ་ནི་ལ་ཕུག་རུལ་བ། རུལ་ནས་རུལ་བ་དང་མ་རུལ་ནས་རུལ་བ། ད་དེ་སྐད་ཀྱི་ཐོག་ལ་ཡོད་རེད་ད། སྐད་ཀྱི་ཐོག་ལ་ཡོད་རེད་ད། ཡིན་ན་ཡང་ཡི་གེ་ཐོག་ལ་ཡོད་རེད་པས་ཟེར་ན་ད་ཡི་གེ་ཐོག་ལ་དཔེ་དཀའ་ལས་ཁག་པོ་རེད། ད་ཡི་གེ་ཐོག་ལ་མེད་པ་མ་ཟད་དག་ཡིག་དང་ཚིག་མཛོད་ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ཡི་གེ་ཐོག་ལ་མེད་ན་དག་ཡིག་ཚིག་མཛོད་ནང་སླེབས་ཀྱི་ཁོ་ར་མ་རེད་བ། དེ་ཡིན་པ་སོང་ཙང་དག་ཡིག་དང་ཚིག་མཛོད་ནང་ལ་འདི་རུལ་ཟེར་བ་དེ་གི་ཐ་སྙད་དེ་བཞག་ནས་འདི་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་དེ་འདྲས་ཀྱི་འགྲེལ་བཤད་རྒྱབ་བཞག་པ་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་རུལ་ཟེར་བའི་ཐ་སྙད་ཁོ་ར་སླེབས་ཀྱི་མི་འདུག་བ། དེ་ཡིན་དུས་ཙང་ནས་དེ་འདྲས་ཡོད་རེད་ད། ད་དེ། ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡིག་ཐོག་ཏུ་འཁོད། འདི་རུལ་ཟེར་བ་འདི་ཡིག་ཐོག་ཏུ་འཁོད་ར། ཡིན་ན་ཡང་འདིའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཡིག་ཐོག་ཏུ་འཁོད་ཡོད་པས། འཁོད་དང་མ་འཁོད་ཟེར་ན་མ་འཁོད། དཔེར་ན་ག་རེ་རུལ་ཟེར་བ་དེ་སྐད་ཀྱི་ཐོག་ལ་ཡོད་པ་དེ་ཡི་གེ་ཐོག་ལ་འཁོད་ཡོད་མ་རེད། ཨོ་འདུག་བྱས་ནས། དེ་ག་ནང་བཞིན་འཐུལ། འཐུལ་ཟེར་དུས་ག་རེ་དུ་བ་འཐུལ་བ། སྤོས་ཀྱི་དུ་བ་འཐུལ་བ། བསང་གི་དུ་བ་འཐུལ་བ། དུ་བ་ཡར་འཕྱུར་བའི་དོན་དག་རེད་བ། འདི་འཐུལ་ཟེར་བ་དེ་བྱེད་མེད་ལས་ཚིག་རེད་བ། ཡིན་ན་ཡང་བྱེད་མེད་ལས་ཚིག་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཡིག་ཐོག་ཏུ་འཁོད་དང་མ་འཁོད་ཟེར་ན་ད་དཀའ་ལས་ཁག་པོ་འདུག་བ། ག་རེ། འདི་ཡིན་དུས་ཙང་ནས་ད་དཔེར་ན་ངས་ཅིག་བཞག་པ་ཡིན་ན། འདི་འདྲའི་འདྲ་བོ་བཞག་ན་ད། འདི་ཡང་རྙོག་དྲ་མེད་པ་མ་རེད་ད། འདི་འདི་སྐད་ཀྱི་ཐོག་ལ་ཡོད་མེད་ད་ལྟ་ཡ་རེད། དེ་ག་ནང་བཞིན་ཡི་གེའི་ཐོག་ལ་ཡོད་མེད་ལྟ་ཡ། དག་ཡིག་ནང་ལ་ཡོད་མེད་ད། བཏུལ་ནས་འཐུལ་བ་དང་མ་བཏུལ་ནས་འཐུལ་བ། ད་བཏུལ་ཟེར་དུས། དུ་བ་དེ་ཡར་འཐུལ་དུ་བཅུག་པ་ཅིག་གལ་སོང་། དུ་བ་དེ་འཐུལ་དགོས་པ་བཟོས་པ་ཅིག་གལ་སོང་། དུ་བ་དེ་འཐུལ་དུ་བཅུག་པ་ལ་ག་རེ་ལབ་དགོས་རེད། བཏུལ། འོ་དེ་བཏུལ་ནས་དུ་བ་བཏུལ་ནས་འཐུལ་བ་དང་མ་བཏུལ་ནས་འཐུལ་བ། འོ་འདུག་བྱས་ནས་ལབ་ན། ད་དེ་འདྲ་བྱས་ནས་འདི་གསུམ་མི་འདི་མཚན་གཞི་ཞུ་ན་དེ་ལས་སླ་པོ་འདུག་བ། དེ་ག་ནང་བཞིན་ཉམས་ཟེར། འདི་ཉམས་ཟེར་དེ་ཡི་གེ་ཐོག་ལ་ཡོད་རེད་བ། སྐད་ཀྱི་ཐོག་ལ་ཡོད་རེད། ཡི་གེ་ཐོག་ལ་ཡོད་རེད། དག་ཡིག་ཐོག་ལ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཅིག་ཡོད་དགོས་རེད། ཡོད་དགོས་རེད་མ་རེད་ཟེར་ན་ཡོད་དགོས་རེད། 100%ཡོད་དགོས་རེད། ཡོད་དགོས་པ་ནང་བཞིན་བྱས་ནས་ད་འདི་ཉམས་སུ་བཅུག་པ་དེ་གལ་སོང་། དཔེར་ན་སངས་རྒྱས་ཀྱི་བསྟན་པ་ཡིན་ན་ཡང་ཉམས་སུ་བཅུག་པ་ཅིག་སོ་སོ་གི་རྒྱུ་ནོར་ལོངས་སྤྱོད་ཡིན་ན་ཡང་མར་ཉམས་སུ་བཅུག་པ་ཅིག་གལ་སོང་། སོ་སོ་རང་ཉིད་ཀྱི་གཤིས་ཀ་ཡིན་ན་ཡང་མར་ཉམས་སུ་བཅུག་པ་ཅིག་འདི་ཉམས་སུ་བཅུག་པ་དེ་ད་བྱེད་འབྲེལ་ལས་ཚིག་རེད་བ། དེ་འདི་འདིའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཅིག་ག་འདྲས་བཞག་འོ་འདུག་བྱས་ནས་འདུག་དང་མི་འདུག་ཁྱེད་རྣམ་པ་ཡིས་བལྟ་དགོས་རེད། ད་ལྟ་ཡོད་མ་རེད། འདི་གི་ཟླ་བོར་གྱུར་པའི་བྱེད་མེད་ག་རེ་ཟེར། བྱེད་འབྲེལ་ལས་ཚིག་དེ་ཡི་གེ་དང་ག་རེ་ཟེར། ཡི་གེ་དང་དག་ཡིག་ནང་ལ་ཡོད་མ་རེད། ད་སྐད་ཀྱི་ཐོག་ལ་ཡོད་དམ་མེད། འོ་འདུག་བྱས་ནས་ད་ག་འདྲས་ལབ་དགོས་ཟེར། དེ་ག་ནང་བཞིན་རྒུད། དེ་ག་ནང་བཞིན་དར། དེ་ག་ནང་བཞིན་གྱེས། འོ་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཡིན་ཟེར་ནས་ཡི་གེ་ཐོག་ལ་ཡོད། ག་རེ་ཟེར། ཡི་གེ་ཐོག་ལ་ཡོད་རེད། དག་ཡིག་དང་ཚིག་མཛོད་ནང་ལ་ཡོད་རེད། སྐད་ནང་ལ་ཡོད་རེད། ཡིན་ན་ཡང་དེ་ཡི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ད་ག་རེ་བཞག་གི་ཡིན། འོ་དེ། དཔེར་ན། ད་ཅིག་ལབ་ཡ་ཅིག་དགོས་ཀྱི་རེད་བ། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་རུལ་ནས་རུལ། ད་ཡིག་འདྲ་བོ་ཡིན་ན་བསྐོར་ནས་འཁོར། ཁོ་འདི་འདྲ་བཞག་ཡ་ཅིག་ཡོད་རེད་བ། བསྐོས་ནས་འཁོས། འོ་དེ། དེ་ནང་བཞིན་འདུས་ནས་འདུས། དེ་ནང་བཞིན། ད་འདི་ལ་ག་འདྲས་ལབ་དགོས་ས་རེད། ག་རེ་བྱས་ནས་འདི་ཐ་མ་འདི་ལ་ལབ་དགོས་རེད་བ། འདི་ད་དཔེར་ན་རྒུད་ནས་རྒུད། ག་རེ་ད་ག་འདྲས་ལབ་དགོས་ས། དེ་ག་ནང་བཞིན་དར་ཟེར་བ་རེད། དར་ཟེར་དུས་ཕར་དར་ཞིང་རྒྱས་པ་ཟེར། དཔེར་ན། འདི་འདྲ་འདྲ་བོ་ཞིག་ལབ་ན། ད་འདི་འདྲ་འདྲ་བོ་ཞིག་མཚན་གཞི་བཞག་ན་དར་ནས་དར། འོ་འདུག་བྱས། ད་དེ་ངེས་པ་མ་རེད་ད། ཡིན་ན་ཡང་ད་མཚན་གཞི་ས་བོན་ཙམ་དར་ནས་དར། ད་དེ་རྒྱས་ཟེར་དགོས་ར། རྒྱས་ཟེར་དུས་ཡར་གོང་ནས་གོང་དུ་རྒྱས་པའི་དོན་དག་རེད་བ། བྱེད་མེད་ལས་ཚིག་ད་དེའི་ཟླ་བོར་གྱུར་པའི་ཨ་ནི་བྱེད་འབྲེལ་ལས་ཚིག་དེ་ག་རེ་བཞག་དཔེར་ན་འདི་འདྲ་འདྲ་བོ་བཞག་ན། སྐྱེས་ནས་གྱེས། མཁྱེན་སོང་ང་། སྐྱེས་ནས་གྱེས་འདུག་བྱས་ནས། སྐྱེས་ནས་གྱེས། མ་གྱེས་པར་གྱེས་པ། ཁོ་རང་བཞིན་གྱིས་གྱེས་སོང་བ་ཅིག་དང་། གྱེས་སུ་བཅུག་ནས་གྱེས་སོང་བ་གཉིས་ཡོད་རེད་བ། དེ་དུས་གལ་སྲིད་གྱེས་སུ་བཅུག་ནས་གྱེས་པ་ཡིན་ན་སྐྱེས་ནས་གྱེས། དར་དུ་བཅུག་ནས། དར་དགོས་པ་བཟོས་ནས་དར་དུ་བཅུག་ནས་དར་བ་ཅིག་ན་དར་ནས་དར། ད་དེ་འདྲའི་འདྲ་བོ་བཞག་ན་ཟེར་བ་རེད་ད། ད་འདི་འདྲ་བོ་ཡིན་ན་རྙོག་དྲ་ཡོད་མ་རེད། འདི་འདྲ་བོ་ཡིན་ན་རྙོག་དྲ་ཡོད་མ་རེད། ད་འདི་བོད་སྐད་ཐོག་ལ་ཡོད་དེ་རེད་བ། དེ་ཡང་རྙོག་དྲ་ཡོད་མ་རེད། ད་དེ་ཨོ་སི་འདུག་བ། ད་འདི་ཚོ་ག་འདྲའི་བཞག་དགོས་ས་སོ་སོས་བལྟ་དགོས་རེད་ད། དེ་ག་ནང་བཞིན་རྒྱལ། ཕམ། ཁྱབ། ཕྱུག་ཟེར་ཡ་ཅིག་འདུག་བ། དེ་ཚོ་ཆ་ཚང་བྱེད་མེད་ལས་ཚིག་རེད། ཡིན་ན་ཡང་དེའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཨ་ནི་ག་རེ་བཞག་གི་ཡིན། དེའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ། ཡོད་ནི་ཡོད་དགོས་རེད། སྐད་ཀྱི་ཐོག་ལ་འདུག་དང་མི་འདུག་ཡི་གེ་ཐོག་ལ་འདུག་དང་མི་འདུག་དག་ཡིག་ཐོག་ལ་འདུག་དང་མི་འདུག་བལྟ་དགོས་རེད་བ། དེ་ག་ནང་བཞིན། ཕམ། དཔེར་ན་ཕམ་འདྲ་བོ་བཞག་ན་ད་ག་འདྲས་བཞག་དགོས་ས་རེད། འདི་ཁྱབ་ཟེར་དུས་ཁོ་རང་བཞིན་གྱིས་ཕར་ཁྱབ་སོང་བ་ཅིག་དང་ཁྱབ་ཏུ་བཅུག་ནས་ཨ་ནི་ཁྱབ་སོང་བ་གཉིས་ཡོད་ཆོག་རེད་བ། དཔེར་ན་ཁྱབ་བསྒྲགས་ཟེར་ར། ང་ཚོ་ཡོངས་གྲགས་དཔེར་ན་འདིའི་མིང་གི་དབང་དུ་བཏང་ན་ཁྱབ་བསྒྲགས་ཟེར། འདི་ཁྱབ་བསྒྲགས་ཟེར་རེད་བ། འདི་ཁྱབ་བསྒྲགས་ཀྱི་དབང་དུ་བཏང་ན་འདི་ལ་བྱ་ཚིག་གཉིས་ཚོགས་ཀྱི་མིང་རེད་བ། འདི་གྲགས་དེ་ཡིན་ན་འདི་བྱེད་འབྲེལ་ལས་ཚིག་འདི་ལ་རང་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡོད་རེད། ག་རེ་བཞག་དགོས་རེད། གྲགས་ཟེར་དགོས་རེད་བ། གྲགས་ནས་གྲགས། འདི་བྱེད་མེད་ལས་ཚིག་བཞག་ཡ་འདུག་བ། འདི་གྲགས་ནས་གྲགས། འདི་གྲགས་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་གྲགས་རེད། གྲགས་འདི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་གྲགས་རེད་བཞག་ཡ་འདུག་བ། ཡིན་ནའི་འདི་ཁྱབ་འདི་ལ་ད་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་བཞག་ཡ་ཡོད་དམ་མེད་ཟེར་ནས། ད་དཔེར་ན། འདི་ག་ཚོད་བཞག་པའི་དབང་དུ་བཏང་ན་འདི་འདྲའི་འདྲ་བོ་ཞིག་ད་གཞན་པ་ལ་རིགས་འགྲེ་ནས་རེད་ད། སྐྱབས། ཁྱབ་ཟེར་ནས། འོ་འདུག་བྱས་ནས། ད་ད་གི་གོང་གི་མང་པོ་ཅིག་ཡོད་བ། འདི་དང་དཔེ་བལྟས་ནས་འདི་ལ་དམ་པ་གོང་མ་གིས་ག་འདྲ་བྲིས་འདུག་སྐྱབས་ནས་ཁྱབ་པ་དང་མ་བསྐྱབས་པར་ཁྱབ་པ། འོ་དེ་འདྲ་འདྲ་བོ་ལབ་ན་ག་འདྲ་འདུག་འགྲིག་ས་རེད་འགྲིག་ས་མ་རེད། འོ་དེ་འདྲ་བོད་ཀྱི་ཐ་སྙད་དང་མཐུན་གྱི་འདུག་མི་འདུག་དེ་འདྲ་བལྟ་དགོས་རེད་ད། སྐྱབས་ནས་ཁྱབ་པ་དང་མ་བསྐྱབས་པར་ཁྱབ་པ། ད་དེ་ཁྱབ་ཏུ་བཅུག་པ་ཡིན་པ་ཡིན་ན་ཨ་ནི་བསྐྱབས་ལབ། ཁྱབ་ཏུ་མ་བཅུག་པ་ཁོ་རང་རང་བཞིན་གྱིས་ཁྱབ་པ་ཡིན་ན་ཁྱབ་ཟེར། འོ་འདུག་བྱས་ནས་འདི་བྱེད་འབྲེལ་ལས་ཚིག་འདི་དཔེར་ན། གཏམ་འཆལ་འདྲ་བོ་ཡིན་པ་ཡིན་ན། གཏམ་འཆལ་ལ་སོགས་པ་ཡིན་ན་གཏམ་འཆལ་བསྐྱབས་པ་དང་གཏམ་འཆལ་ཁྱབ་པ། གཏམ་འཆལ་བསྐྱབས་འདུག་ཟེར་ན་གཏམ་འཆལ་དེ་ཕར་ཁྱབ་ཏུ་བཅུག་པ་ཞིག་སྟོན་དགོས་ར། བྱེད་པ་པོའི་རྩོལ་བ་སྟོན་དགོས་ར། གཏམ་འཆལ་ཁྱབ་འདུག་ཟེར་ན་ཨ་ནི་ཁྱབ་ཏུ་བཅུག་པ་མ་ཡིན་པ་ཅིག་ཁོ་རང་རང་བཞིན་གྱིས་ཁྱབ་སོང་བ་ཅིག་བྱེད་པ་པོའི་རྩོལ་བ་མི་སྟོན་པ་ཅིག་མི་སྣང་བ་ཅིག་འོ་འདུག་བྱས་ནས་དེ་འདྲའི་འདྲ་བོ་ཞིག་དེ་ག་ནང་བཞིན་འཆུག་ཟེར་ཡོད་རེད་བ། འཆུག་ཟེར་དུས་སྐབས་སུ་ག་ལབ་པ་རེད། ནོར་སོང་བའི་དོན་དག་རེད་བ། ནོར་བ་དང་འཆུག་པ། དཔེར་ན་ང་ཚོ་ནོར་ཟེར་བ་ཡིན་ན་དེ་དཔེར་ན་ནོར་བ་ཟེར་གྱི་ཡོད་རེད་བ། ནོར་བ། དེ་ནོར་བ། འདི་འཆུག་པའི་དོན་དག་གཞན་ལ་ནོར་བ་གོ། དེ་ལ་རང་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་ཡོད་དགོས་པ་ནང་བཞིན་བྱས་ནས་སྐད་ཀྱི་ཐོག་ལ་ཡང་ཡོད་རེད། ཡི་གེའི་ཐོག་ལ་ཡང་ཡོད་རེད། ཨ་ནི་ག་རེ་ཟེར་ན་དག་ཡིག་ནང་ལ་ཡང་ཡོད་རེད། དེ་ག་འདྲས་བྲིས་ཡོད་རེད་ཟེར་ན་བསྣོར་ནས་ནོར་བ་འདུག་བྱས་ནས་ཡོད་རེད་བ། བསྣོར་ནོར། འདི་བྱེད་འབྲེལ་ལས་ཚིག་རེད། འདི་བྱེད་མེད་ལས་ཚིག་རེད། བསྣོར་ནས་ནོར་བ་དང་མ་ནོར་བ་ནོར་བ། འདི་བསྣོར་ཟེར་བ་དེ་ག་རེ་ཟེར་ན་ནོར་དུ་བཅུག་པའི་དོན་དག་རེད་བ། ནོར་དུ་བཅུག་པ་ཡིན་ན་ག་རེ་ལབ་དགོས་རེད། བསྣོར་ཟེར་དགོས་རེད། ནོར་དུ་བཅུག་པ་མ་ཡིན་པ་ཁོ་རང་རང་བཞིན་གྱིས་ནོར་བ་ཡིན་པ་སྟོན་དགོས་ན་ཨ་ནི་ནོར་ཟེར་དགོས་རེད། བསྣོར་ནས་ནོར། ཁོ་ལ་བཞག་ཡ་འདུག་བ། ད་ནོར་བ་དང་དོན་དག་གཅིག་པ་ར། འཆུག་ཟེར་ན་ནོར་བའི་དོན་དག་རེད་བ། འདི་ལ་ད་ཡང་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་བཞག་ཡ་ཡོད་དགོས་རེད། ཡོད་ཡ་ཡོད་དགོས་རེད། ཡིན་ན་ཡང་ང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་དམ་མེད། ཡི་གེ་ཐོག་ལ་ཡོད་དམ་མེད། དག་ཡིག་ཐོག་ལ་ཡོད་དམ་མེད་ལྟ་ཡ་རེད་བ། ད་དཔེར་ན་འདི་ལ་གཅིག་བྲིས་པའི་དབང་དུ་བཏང་ན་ད་དེ་འདྲའི་འདྲ་བོ་ཞིག་བྲིས་ན། འོ་འདུག་བྱས་ནས་བཅུག་ཟེར་ན་ཨོ་འདུག་བ། འདུག་བྱས་ནས་བཅུག་ནས་འཆུག་པ་དང་མ་བཅུག་པར་འཆུག་པ། འདི་འདྲ་ཞིག་འདི་ནི་བསྣོར་ནས་ནོར་བ་དང་མ་ནོར་བ་ནོར་བ་གཉིས་ཡོད་རེད་བ། བཅུག་འཆུག་འདུག་བ། ལས་དོན་བཅུག་ཟེར་བ་དང་ལས་ཀ་འཆུག་འདི་ལས་ཀ་འཆུག་ཟེར་བ་དང་ལས་ཀ་བཅུག་ཟེར་བ་དེ། ལས་ཀ་འཆུག་ཏུ་བཅུག་པ་དེ། ལས་ཀ་འཆུག་དགོས་པ་བཟོས་པ་ཅིག་ཡིན་ན་བྱེད་པ་པོ་གི་རྩོལ་བ་སྟོན་དགོས་ན་ལས་ཀ་བཅུག་ཟེར་བ། ལས་ཀ་འཆུག་འདི་གཉིས་ལ་ཁྱད་པར་འདུག་བ། ད་དེ་འདྲས་ཀྱི་ནས། ད་འདི་ཚོ་བོད་ཀྱི་སྐད་དང་ཡི་གེ་དང་འདི་ནང་ལ་ཡོད་མ་ཁར་སོ་ཡི་གེ་དང་དག་ཡིག་ནང་ལ་ཡོད་མ་རེད། ད་སྐད་ནང་ལ་ད་ཡོད་མེད་ལྟ་ཡ་རེད་བ། ཡོད་ཆོག་གི་རེད། དེ་ག་ནང་བཞིན་ད་འདི་མཐོང་ཟེར་ཐོས་ཟེར་དང་ཤེས་ཟེར་དེ། འདི་བྱེད་མེད་ལས་ཚིག་ཡིན་པ་ད་རྩོད་པ་ཡོད་མ་རེད་བ། བྱེད་པ་པོའི་རྩོལ་བ་གནང་གི་མི་འདུག་བྱེད་མེད་ལས་ཚིག་རེད་དེ། བྱེད་པ་པོ་གཞན་དང་མ་འབྲེལ་བའི་གི་བྱ་བ་སྟོན་གྱི་འདུག་བ། ད་འདི་གི་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཡོད་དམ་མེད་ཟེར་དུས། ད་བོད་ཀྱི་སྐད་ཀྱི་ཐོག་ལ་ད་བྱེད་འབྲེལ་ལས་ཚིག་དེ་ཡོད་མེད་ག་འདྲས་བལྟ་དགོས་རེད། ཁོ་མཐོང་དུ་བཅུག་པ་བྱེད་མཁན་སོང་། ཐོས་སུ་བཅུག་པ་བྱེད། ཤེས་སུ་བཅུག་པ་བྱེད། མཐོང་དགོས་པ་བཟོས་པ་བྱེད། ཐོས་དགོས་པ་བཟོས་པ་བྱེད། ཤེས་དགོས་པ་བཟོས་པ་བྱེད། ད་དེ་ཡོད་རེད་བ་ཡ། ཁོ་རང་བཞིན་གྱིས་མཐོང་ཡ་ཡོད་རེད། མཐོང་དགོས་པ་མཐོང་དུ་བཅུག་པ་བྱས་ཡོད་རེད། ཐོས་སུ་བཅུག་པ་བྱས་ཡོད་རེད། ཤེས་སུ་བཅུག་པ་བྱས་ཡོད་རེད། དཔེར་ན་ནུབ་ཏུ་བཅུག་པ་ཡོད་རེད་བ། དེ་ན་རྒྱལ་དུ་བཅུག་པ། ཕམ་དུ་བཅུག་པ། ཁྱབ་ཏུ་བཅུག་པ་དེ་ཡོད་རེད་བ། ཡོད་པ་སོང་ཙང་དེ་སྟོན་བྱེད་ཀྱི་བྱེད་འབྲེལ་ལས་ཚིག་ཡང་ཡོད་རེད། དཔེར་ན་བསྐོར་ནས་འཁོར་ཟེར་དུས། བསྐོར་ནས་འཁོར་ཟེར་དུས་དེ་བསྐོར་འཁོར་ཟེར་དུས། དེ་འཁོར་དགོས་པ་དེ་འཁོར་དུ་བཅུག་པ་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད། བསྐོར་ཟེར་དགོས་རེད། འཁོར་དགོས་པ་བཟོས་པ་ཅིག་ལ་ག་རེ་ལབ་དགོས་རེད། བསྐོར་ཟེར་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་མཐོང་དུ་བཅུག་པ་དང་ཐོས་སུ་བཅུག་པ་དང་ཤེས་སུ་བཅུག་པ་དེ་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་གཞན་ལ་བརྡ་སྤྲོད་ཡ་གི་ཆེད་དུ་ཨ་ནི་འདི་སྟོན་ཡ་གི་ཆེད་དུ་བྱེད་འབྲེལ་ལས་ཚིག་འདི་ད་ག་འདྲས་བཞག་དེ་འདི་ཁ་སང་བལྟས་ནས་མཐོང་། ག་རེ་ཟེར་དགོས་རེད། ཉན་ནས་ཐོས་ཟེར། སྦྱངས་ནས་ཤེས་ཟེར། དེ་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་མ་རེད། ཁྱེད་སོང་། བལྟས་ནས་མཐོང་ཟེར་དུས་བལྟས་ཟེར་གྱི་རོ། བ་འོ་ལ་ཏ་ད་ལྟ་ས་བལྟས། ལྟ་བའི་དོན་དག་རེད། བལྟས་ཟེར་བ་དེ་ཨ་ནི་སྤྱིར་བཏང་བྱེད་འབྲེལ་ལས་ཚིག་རེད་དེ། ཡིན་ན་ཡང་མཐོང་གི་བྱེད་མེད་ལས་ཚིག་མཐོང་དེ་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་རེད་པས་ཟེར་ན་མ་རེད། ཁྱེད་སོང་། འདི་མ་རེད་ད། དེ་ནི་རང་གི་ཟླ་བོར་གྱུར་པའི་བལྟས་ཟེར་དུས་སྐབས་སུ་ལ་མཐོང་དུ་བཅུག་པའི་དོན་དག་མ་རེད་བ། བལྟས་ཟེར་དུས་སྐབས་སུ་མཐོང་དུ་བཅུག་པའི་དོན་དག་སྟོན་གྱི་མི་འདུག་བ། ཉན་ཟེར་བ་ཡིན་ན་ཐོས་སུ་བཅུག་པའི་དོན་དག་སྟོན་གྱི་མི་འདུག་བ། ཐོས་སུ་བཅུག་པའི་དོན་དག་སྟོན་གྱི་མ་རེད་ད། ཁྱེད་སོང་། དཔེར་ན་བསྣུབས་ཟེར་ན་དེ་ནི་ནུབ་ཏུ་བཅུག་པའི་དོན་དག་ཏག་ཏག་སྟོན་གྱི་འདུག་བ། འོ་དེ། འདི་དཔེར་ན་གྲགས་ཟེར་ན་གྲགས་སུ་བཅུག་པའི་དོན་དག་ཏག་ཏག་སྟོན་གྱི་འདུག་བ། འོ་དེ་བསྐོར་ཟེར་ན་འཁོར་དུ་བཅུག་པའི་དོན་དག་དེ། འོ་དེ་ནང་བཞིན་བྱས་ནས་མཐོང་དེ་ལ་ཡང་ཨ་ནི་མཐོང་དུ་བཅུག་པ་དེ་ལ་ག་འདྲས་ལབ་དགོས་ས་རེད། ཐོས་སུ་བཅུག་པ་དེ་ལ་ག་འདྲས་ལབ། དེ་ད་བོད་ཀྱི་ཐ་སྙད་སྐད་ཀྱི་ཐོག་ལ་འདུག་དང་མི་འདུག་ཡི་གེ་གི་ཐོག་ལ་འདུག་དང་མི་འདུག་ད་དེ་དག་ཡིག་དང་ཚིག་མཛོད་ནང་ལ་ད་ཡོད་མ་རེད། ཁྱེད་སོང་། ཡིན་ན་ཡང་སྐད་ཀྱི་ཐོག་ལ་འདུག་དང་མི་འདུག་བྱས་ནས་འོ་འདུག་བྱས་ནས་ཁྱེད་རྣམ་པ་གིས་དེ་འདྲས་ཀྱི་ཞིབ་འཇུག་བྱས་ནས། དེ་འདྲས་ཀྱི་ཞིབ་འཇུག་བྱས་ན་ད་ཞིབ་ཅིང་ཕྲ་བ་ནས་ཕར་གཏིང་ཟབ་ཏུ་འགྲོ་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་དེ་ལ་མར་གཏིང་ཟབ་ཏུ་འགྲོ་བ་ཡིན་ན་དེ་འདྲས་ཅིག་ཡོད་རེད་ཟེར་ནས། འོ་ད་འདི་ཡག་པོ་ཅིག་མཁྱེན་པ། ད་འདི་མཚན་གཞི་ཙམ་རེད། ད་དེ་ཚོ་ཆ་ཚང་མཚན་གཞི་ཙམ། དེ་མ་ཡིན་པ་ཡང་ད་དུང་མང་པོ་ཡོད་རེད་ལ། ཡོད་ཆོག་གི་ཡ་ཡོད་རེད། འདི་འདུག་དེའི་ཐོག་ནས་ཨ་ནི་ཁྱེད་རྣམ་པ་གིས་ཡང་ཡག་པོ་ཅིག་གཟིགས་པ་ཡིན་ན་ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་ལྟོ་སྦྱར་ནས་ཕན་ཚུན་ཟླ་བོ་ལ་བཞག་ནས། དེ་ལ་ཡང་རྣམ་པ་གསུམ། དེ་རིང་རྣམ་པ་གསུམ་བཤད་ཡོད་རེད་བ། འོ་དེ་རྣམ་པ་གསུམ་པོ་དེའི་ཐོག་ནས་ཡག་པོ་ཅིག་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལ་གོ་བ་དེ་མར་གཏིང་ཟབ་ཏུ་འགྲོ་ཡ་གི་དགེ་མཚན་ཡོད་རེད། ད་དེའི་ཐོག་ནས་དེ་རིང་གི་ལེ་ཚན་འདིའི་ནང་ལ་དོན་དག་རྡོག་རྡོག་ག་རེ་ཞུས་ཡོད་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་དེ་མར་ཞུས་ཡོད། ད་དེ་ཞུས་པ་ལ་ཡང་སྡེ་ཚན་རྣམ་པ་གསུམ་གྱི་ཐོག་ནས། ས་བཅད་ནང་གསེས་ཀྱི་ས་བཅད་རྣམ་པ་གསུམ་གྱི་ཐོག་ནས་ཞུས་ཡོད། དང་པོ་དེ་ག་རེ་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ། དེ་ཡང་ཕན་ཚུན་ཟླ་བོར་གྱུར་པ་དེ་ཡང་ག་རེ་ཟེར་ན། བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་གི་ཟླ་བོར་གྱུར་པའི་ བྱེད་འབྲེལ་ལས་ཚིག་ཟེར་ནས་དེ་གཉིས་པོ་དེ་ཡང་སྐད་ཀྱི་ཐོག་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ནས་ཡོད་བསྡད་པ། ཡི་གེའི་ཐོག་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ལ་འཁོད་བསྡད་པ། མ་ཟད་དག་ཡིག་དང་ཚིག་མཛོད་ནང་ལ་ཡིན་ན་ཡང་རྩོད་མེད་ཡོངས་གྲགས་ཐོག་ལ་འཁོད་བསྡད་པ། དེའི་རིགས་སུ་གྱུར་པ་ཅིག་དཔེར་བརྗོད་མང་པོ་ཅིག་བྲིས་ནས་ཨ་ནི་དང་པོ་དེ་ལ་འདི་ཞུས་ཡོད། དེ་ནས་རིམ་པ་གཉིས་པ་དེ་ལ་ག་རེ་ཞུས་ཡོད་ཟེར་ན། ཨ་ནི་ཡང་རང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཡིག་ཐོག་ཏུ་འཁོད་པ་ཡིན་ན་ཡང་ཨ་ནི། བྱེད་མེད་ལས་ཚིག་དེ་ཡིག་ཐོག་ཏུ་མ་འཁོད་པ། འོ་དེ་འདྲ་ཅིག་ཡོད་རེད་ཟེར་ནས་ད་འདི་ལ་ཡང་རྣམ་གཞག་བྱས་ནས་ཞུས་ཡོད། གསུམ་པ་དེ་ལ་ག་རེ་ཟེར་ན་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་དེ་ཡིག་ཐོག་ཏུ་འཁོད་པ་ཡིན་ན་ཡང་ཡང་དེའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཡིག་ཐོག་ཏུ་མ་འཁོད་པ་ཅིག་འོ་དེ་འདྲ་ཅིག་གི་རྣམ་གཞག་ཡོད་རེད་ཟེར་ནས་འོ་རྣམ་གཞག་དེ་འདྲའི་རྣམ་པ་གསུམ་གྱི་ཐོག་ནས་དོན་དག་རྡོག་རྡོག་དེ་འདྲ་ཞིག་ཞུས་ཡོད།